ཕན་བདེ་ཡིས། ཁྲེང་ཏུའུ། དགེ་བཤེས་ལགས། ལྟ་མིན་གྱི་ཉོན་མོངས་ལྔ་དེ། འདོད་ཆགས་བྱས། ཞེ་སྡང་བྱས། ཐེ་ཚོམ་ང་རྒྱལ་དང་། ཐེ་ཚོམ་བྱས། ང་རྒྱལ་བྱས། ཨ་ནི་མ་རིག་པ་ར། ཨོ། ཨ་ནི་ལྟ་བ། ཉོན་མོངས་ལྟ་བ་ལྔ་དེ། འཇིག་ལྟ། ཨ་ནི་ལོག་པའི་ལྟ་བ། ལྟ་བ་མཆོག་ཏུ་འཛིན་པ་རེད། ཨོ། ཨ་ནི་མཐར་འཛིན་ར། ཨོ། མཐར་འཛིན་དང་ཨ་ནི་འདི་ཚུལ་ཁྲིམས་དང་། ག་རེ་ད་ང་ལཱ་སི་ཊི་ང་བརྗེད་ཤག་ཚུལ་ཁྲིམས་གཅིག་རེད། གཏོར་གཡོག་གཏོར་གཡོག་ཟེར་བ་དེ་བའོ་ར་ཏ་བཏགས་རྟ་ཞབས་ཀྱུ་གཏོ་ལ་གཏོར་དེ་དེ་རེད། དེ་དེ། ར་ཏ་བཏགས་རྟ་ཞབས་ཀྱུ་རྟོ་ལ་གཏོར། ཞ་ཞབས་ཀྱུ་ཞོ་ཁ་ས་གཞོག་ཟེར་དུས། གཏོར་གཡོག་ཟེར་བའི་གི་ཚིག་དེ་ལ་བྱེད་སྟངས་ལབ་འོ་ར། ད་ཁོ་རང་ཚོ་འགྲོ་ལུགས་འདུག་སྟངས་ཟ་ལུགས་འཐུང་སྟངས་ཟེར་ཡ་ཅོ་འདི་ལ་གཏོར་གཡོག་ལབ་འདུག་ཨ་ལས་ལོས། ཁོ་རང་ཚོ་གི་འགྲོ་སྟངས་འདུག་སྟངས་བྱེད་སྟངས་ཟེར་བ་ཅོ་ར་འདི་ལ་གཏོར་གཡོག་ལབ་འདུག་འོ་དེ་རེད་ད་དེ། ཁོ་རང་ཚོ་གི་འགྲོ་སྟངས་དང་ཚུལ་ཁྲིམས་དེ་མཆོག་ཏུ་འཛིན་པ་རེད་ལབ་ར། འོ་དེ་རེད་དེ། ཁོ་རང་ཚོ་དུག་ལོག་མ་གོན་ནས། ལམ་ལུགས་སྲོལ། དུག་ལོག་མ་གོན་ནས་དེ་འདྲའི་ཆུ་བྱེད་ཡོད། མོར་ཀོར་ལ་ཞྭ་མོ་དེ་མང་སྟེ་བ་ཡོད་རེད་རོ། ཧོབ་ལི་དང་མོར་ཀོར་པ་ར་ཐོ་བ་ལ་སྤྱིར་བུ་པའི་གི་དགོན་པ་ཅིག་ཡོད་རེད་རོ། ལ་ལ་རེད། ལམ་ལུགས་སྲོལ་དེ་ཡོད་ང་ཚོ། འོ་དེ་དེ་དེ་ཁོ་རང་ཚོ་ཁ་ཤས་དེ་འདྲའི་ཤེལ་གོག་ཤེལ་གོག་ལ་འདུག་དོ། རེད། དམར་རོ་དེ་འདྲའི་ཁོ་རང་ཚོ་ཆུ་བྱེད་མཁན་དེ་ཚོ་དམར་རོ་རོ་རེད་འདུག་དོ། འདི་མོར་ཀོར་དེ་ལ་ཡོད་རེད་ད། ཕལ་ཆེར་ཁྱེད་ཚོ་ཧ་གོ་གི་མ་རེད། བྱམས་པས་ཧ་གོ་གི་རེད། ཧོབ་ལི་དང་མོར་ཀོར་པ་ར་ཐོ་བ་ལ་ཁོ་ཚོ་ཁོ་རང་ཚོ་གི་ལྷ་འུ་ཅོ་ཅེ་ཆུ་ཞུ་ཚུགས་རེད་རོ་ཁོ་ཚོ། དེ་ངོ་ཚ་བོ་ཞུ་བ་རེད། དེ་སྤུན་ཀྱག་མཉམ་དུ་འགྲོ་དུས་ཁོ་ཚོ་བཱས་ནང་ལ་དེ། རེད་ཁོ་དམར་རོ་རེད་ཁོ་ཚོ། ཁོ་རང་ཁོ་ཚོ་གི་དེ་ཁོ་རང་དེ་སི་ཊེ་ཅུ་ཁོ་རང་ཆུང་པོ་ཞུ་ཅིག་དམར་རང་ཁོ་རང་བཞག་བཞག་རེད། འོ་འདི་གི་བྱེད་སྟངས་ཅིག་ཡོད་ར་ད། ད་ག་རེ་ཟེར་ན་ང་ཚོ་ནང་པའི་གི་ལྟ་ཡོང་དུས། ད་ཁོ་རང་ཚོ་དམར་རོ་དུག་ལོག་མ་གོན་ཨེ་འདྲས་འགྲོ་དེ་ན་ཁྱོད་ཡིན་ལབ་ཡོད་ར། ཁོ་རང་ཚོ་ལུགས་སྲོལ་བྱེད་སྟངས་ཅིག་ཡོད་ར་བ་དེ་འདི་ཡག་པོ་ཡིན་ལབ་ར། ད་ཁོ་རང་ཚོ་དུག་ལོག་མ་གོན་འགྲོ་དེ་ཡ་དེ་ལ་ཁོ་རང་ཚོ་ཚུལ་ཁྲིམས་བཟང་དུ་ཡོད་ཟེར་ལབ་ཡོད་ར། ཨེ་རེད། ང་ཚོ་གི་བཟང་མ་བྱས་པ་དང་རྐུན་མ་མ་རྒྱག་པ་དེ་ཚོ་ཚུལ་ཁྲིམས་བཟང་དུ་ཡོད་ཟེར་ལབ་ར་ང་ཚོ་གི་ར་བ། དེ་ནང་བཞིན་ཁོ་རང་ཚོ་དམར་རོ་འགྲོ་དེ་ཡ་དེ་ཚུལ་ཁྲིམས། ཁོ་རང་ཚོ་ཚུལ་ཁྲིམས་བཟང་དུ་ཡོད་ལབ་ར། ཨ་ནི་ཁོ་རང་ཚོ་བྱེད་སྟངས་དམར་རོ་འགྲོ་དེ་ཀྱང་དེ་གི་གཏོར་གཡོག་དེ་མཆོག་ཏུ་གྲུབ་པ་འཛིན་པའི་གི་འཛིན་པ། ད་ཁོ་རང་གི་ལྟ་གྲུབ་དེ་ཡག་པོ་ཡིན་བསམ་པའི་གི་མཆོག་འཛིན་དེ་ཨ་ནི་ལྟ་བ་རེད། ད་དེ་མེད་པ་བཟོ་དགོས་རེད་ལབ་རེད། ད་དེའི་ནང་ལས། དེ་ལས་ལ་ད་དེ་ནས་འདོད་པ་ལ་འགྲོ་ས་དུས་བཤད་པ་ལས་སླ་རེད། ད་གཟུགས་ཡིན་ད། ད་ང་ཚོ་གཟུགས་ལ་ལྟ་ཡིན་ད། གཉིས་པ། གཟུགས་ཀྱི་སས་བསྡུས། སས་བསྡུས་ཟེར་བ་དེ་ཁྱོད་ཚོ་དེ་ཟ་ས་དེ་ཐོམ་ཡོད་ས་རེད་རོ། སས་བསྡུས་སས་བསྡུས་ལབ་ཡོང་དུས། གཟུགས་ཀྱི་སས་བསྡུས། འདོད་པའི་སས་བསྡུས། གཟུགས་ཀྱི་གཟུགས་མེད་ཀྱི་སས་བསྡུས་ཟེར་དུས་ཁྱོད་རང་ཚོ་གོ་བ་ག་འདྲ་ཅིག་རག་འདུག་གཟུགས་མེད་ཁོ་རང་གི་ཁམས་ལ་བརྟེན་ནས་ཡང་ཁོ་རང་ཚོ་འདོད་པ་ཆགས་ས་གི་ཡུལ་ཅིག་ས་ཅིག་ཡོད་རེད་ཟེར་ད། སས་བསྡུས་ཟེར་ས་ཟེར་བ་དེ་འདོད་ཆགས་བྱེད། བསྡུས་ཟེར་བ་དེ་ཁོ་རང་གི་བདག་པོ་བྱ་བ་བྱེད། བསྡུས་ཟེར་བ་དེ་ཁོ་རང་གི་བདག་པོ་བྱ་བ་བྱེད། ས་ཟེར་བ་དེ་འདོད་ཆགས་བྱེད། བསྡུས་ཟེར་བ་དེ་ཁོ་རང་གི་བདག་པོ་བྱ་བ་བྱེད། སས་བསྡུས་ཟེར་བ་དེ། ད་དེ་བྱེད་འོང་དུས། འདོད་པའི་སས་བསྡུས་ཟེར་དུས་ས་དེ། ས་ཟེར་བ་དེ་འདོད་ཆགས་རང་ལ་སྦྱར་སོང་ཨ། ས་ཟེར་བ་དེ་འདོད་ཆགས་རང་ལ། ད་གཉིས་ཀྱི་གོ་བ་གཉིས་རྒྱབ་དགོས་འདུག་ཨ། ས་ཟེར་བ་དེ་བདག་པོ་རྒྱག་མཁན་ཅིག་རེད་བ། འདོད་ཡག་དེ་བདག་པོ་རྒྱག་ཡག་དེ་ཅིག་རེད་བ། བདག་པོ་རྒྱག་མཁན་ཅིག་དང་རྒྱག་ཡག་གཉིས་དགོས་ར། ང་ཚོ་ཅ་ལག་འདྲ་བོ་ཅིག་ཀ་ལེག་འདྲ་བོ་བྱེད་པ་ཡིན་ན། བདག་པོ་རྒྱག་མཁན་ཅིག་དང་ཅ་ལག་བདག་པོ་རྒྱག་ཡག་གཉིས་དགོས་ར། ཨེ་རེད། ས་ཡིས་བསྡུས་ཟེར་བ་འོང་དུས། ས་ཟེར་བ་དེ་འདོད་ཆགས་ལ་གོ་རྒྱུ་ཅིག་རེད་བ། ང་ཚོ་འདོད་ཆགས་ཟེར་བ་དེ་ལ་གོ་རྒྱུ་ཅིག་རེད་བ། ས་ཟེར་བ་དེ། འདོད་ཡག་གི་ད། ཅིག་གཞི་གྲུབ་པའི་གི་ཆོས། ད་ག་རེ་ཡིན་ན་ཡོད་ཆོག་རེད། ཁང་པ་ཡིན་ན་མི་ཡིན་ན་ཅ་ལག་ཡིན་ན་ཡོད་ཆོག་རེད། འདོད་ཡག་དེ་ལ་ག་རེ་ཡིན་ན་ཡོད་ཆོག་རེད། ལམ་ཡང་ཡོད་ཆོག་རེད། འདོད་ཆགས་ཡང་ཡོད་ཆོག་རེད། ཡག་ག་སྡུག་ག་གང་ག་ཡོད་ཆོག་རེད། འདོད་ཡག་ཁོ་རང་ཡག་ག་སྡུག་ག་གང་ག་ཡོད་འགྲོ། བདག་པོ་རྒྱག་མཁན་དེ་འདོད་ཆགས་བྱེད། རེད་བ། ཨ་ཊེཆ་མེན་ཊི་བྱེད་རེད་བ། བདག་པོ་རྒྱག་ཡག་གི་ཅ་ལག་དེ་ཡག་ག་སྡུག་ག་གང་ག་འཛམ་བུ་གླིང་གི་ཆ་ཚང་དེ་ལ་བཞག་ཆོག་རེད། ད་གང་ལྟར་འདོད་ཡག་གི་བདག་པོ་རྒྱག་ཡག་དེ་ལ་རེད་བ། དེ་བྱེད་འོང་དུས། འདོད་མཁན་གྱི་འདོད་ཆགས་དེ་སུའི་རྒྱུད་ལ་ཡོད་དགོས་རེད་དྲན་འདུག་ཁྱོད་ཚོ་ག་བ་ལ་ཡོད་རེད་དྲན་འདུག་སེམས་ཅན། མ་རིག་པ། འདོད་ཆགས་དེ་འདོད་པའི་སས་བསྡུས་ཟེར་ལབ་འོང་དུས་འདོད་པའི་ས་ཟེར་བ་དེ་འདོད་ཆགས་དེ་སུའི་རྒྱུད་ལ་ཡོད་རེད་དྲན་འདུག་བློ་ཡུལ་ལ་གང་སླེབས་འདུག་ང་རང་ཚོའི་རྒྱུད་ལ་ཡོད་མ་རེད། འདོད་པ་ཁམས་པ་ལ་བསྡད་མཁན་ཚོ། གཟུགས་ཀྱི་སས་བསྡུས་ཟེར་བའི་གི་ས་གཟུགས་ཁམས་ཀྱི་ལྷ་དེ་ཚོ་ལ། སུའི་རྒྱུད་ལ་ཡོད་རེད་དྲན་འདུག་གཟུགས་ཁམས་ཀྱི་གནས་པའི་ལྷ། རྣམ་ཤེས་ཀྱི་ལ་རྣམ་ཤེས། ཨོ། འདོད་ཆགས་ཟེར་བ་དེ་ཤེས་པ་དེ་ཡིན་པ་བྱེད། བྱམས་པས་ལབ་ཡ་དེ་ཤེས་པ་ཡིན་པ་བྱེད། དེ་གཟུགས་དང་གཟུགས་མེད་ཁམས་གསུམ་ཁྱེར་འདུག་འདོད་པ་གཟུགས་གཟུགས་མེད་ཟེར་ཁམས་གསུམ་ཁྱེར་འདུག་དེ་ཁྱེར་ཡོང་དུས་འདོད་པའི་སས་བསྡུས་ཟེར་ལབ་འོང་དུས་ས་དེ་དང་གཟུགས་ཀྱི་ས་དང་གཟུགས་མེད་ཀྱི་ས་གསུམ་དེ་ཡོད་ས་ག་ས་ག་ལ་ཡོད་རེད་དྲན་བསྡད་འདུག་དེའི་ས་དེ་སོ་སོའི་ས་ལ་སོ་སོ་ཡོད་རེད་དྲན་བསྡད་འདུག་འདོད་པའི་ས་ཡིན་ན། འདོད་པའི་གང་ཟག་རྒྱུད་ལ། གཟུགས་ཀྱི་ས་ཡིན་ན་གཟུགས་ཀྱི་གང་ཟག་རྒྱུད་ལ། ཨ་ནི་གཟུགས་མེད་ས་ཡིན་ན་གཟུགས་མེད་ཀྱི་གང་ཟག་གི་རྒྱུད་ལ་ཡོད་རེད་དྲན་བསྡད་འདུག་ཡང་ན། གཟུགས་དང་གཟུགས་མེད་ཀྱི་ས་གསུམ་ཀ་འདོད་པའི་གང་ཟག་རྒྱུད་ལ་ང་ཚོའི་རྒྱུད་ལ་ཡོད་རེད་དྲན་བསྡད་འདུག་ད་ཁྱོད་རང་ཚོ་བློ་ཡུལ་ལ་ག་འདྲ་ཞིག་སླེབས་འདུག་སོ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 འི་ས་ལ། སོ་སོའི་རྒྱུད་ལ་ཡོད་རེད་བསམ། ད་ཨ་ཅག་དཀོན་མཆོག་གི་ལན་དེ་བྱེད། ཨ་ནི་ད་ལྟ། ཨ་ནེ་ལགས་དང་ཨ་ཅག་དཀོན་མཆོག་གཉིས་ལན་འདྲ་བོ་འདྲ་བོ་བརྒྱབ་སོང་། གཞན་པ་དེ་ཚོ་བསམ་ཚུལ་ག་འདུག་སོ་སོ་གི་བསམ་བློ་གཏོང་བྱེད། ས་ཟེར་བ་དེ་འདོད་ཆགས་ལ་གོ་གི་རེད་ཟེར་ལབ་ཡིན་པ་ང་ཚོ། ད་འདི་སོ་སོ་སོ་ལ་ཡོད་ས་མ་རེད། སོ་སོ་སོའི་རྒྱུད་ལ་ཡོད་རེད་བསམ་འདུག་སོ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 འི་རྒྱུད་ལ་ཡོད་ས་མ་རེད་བསམ་གི་འདུག་ཁམས་སོ་སོའི། གང་ཡིན་ཟེར་ན་ཁམས་ཀྱི་གཟུགས་ཁམས་ནང་ལོགས་ལ་གཟུགས་མེད་ཁམས་ནང་ལོགས་ལ། གཟུགས་མེད་ཁམས། འདོད་པ་སྐྱེ་ས་དེ་ང་ཚོ་གཟུགས་ཀྱི་འདོད་པ་སྐྱེ་ས་དེ་གཟུགས་མེད་ཁམས་ཀྱི་མཐོང་གི་ཡོད་ར། ཁོང་ཚོས་འདི་བྱེད་ཀྱི་ཡོད་ར། ད་གཟུགས་དང་ཁོང་ཚོས་འདོད་པ་དེ་ཚང་མ་ལ་ཡོད་ཀྱི་རེད་བསམ་གི་འདུག་ངས་ཚང་མ་ནང་། ད་གཟུགས་མེད་ཀྱི་གཟུགས་ཁམས་ཀྱི་ནང་ལོགས་ལ་ང་རང་ཚོ་གི་ག་རེ་མཐོང་བསྡད་རྒྱུ་དེ་ང་རང་ཚོ་གི་མཐོང་བསྡད་ཀྱི་ཡོད་ར། ང་རང་ཚོ་གི་རྣམ་ཤེས་ཀྱིས་མཐོང་གི་ཡོད་ར། སྤྱོད་མཁན་ལོངས་སྤྱོད་མཁན་གྱི་ལོངས་སྤྱོད་པ་པོ་ཅིག་ཡོད་ར་རྣམ་ཤེས་དེ། ད་གཟུགས་མེད་ཁམས་ནང་ལོགས་ལ་གཟུགས་ཡོད་མ་རེད་དེ། ཡིན་ནའི་ཁོ་རང་ཚོ་ལ་གཟུགས་ཡོད་མ་རེད་མ་གཞི་གི་ང་ཚོའི་གི་གཟུགས་ག་རེ་སྣང་ཡ་དེ་ཁོ་ཚོས་གི་སྣང་བསྡད་ཀྱི་ཡོད་ར། གཟུགས་ཡ་གཟུགས་ཁམས་དང་གཟུགས་མེད་དེ་ཡིན་དུས་ཚང་མ་ལ་ཡོད། དེ་ཚང་མ་ལ་ཡོད་རེད་བསམ་གི་འདུག་རྒན་ལགས། ད་ང་ཚོ་གནད་འགག་འདྲ་བོ་ད་ག་རེ་ཧ་གོ་འདུག་ཟེར་ན། སས་བསྡུས་ཟེར་བ་ད་ཧ་ཅིག་གོ་ན་ཡག་པོ་ཡོད་རེད། སས་བསྡུས་ཟེར་བ་ད་ག་བ་ཡིན་ན་སླེབས་ཀྱི་རེད། དེ་ག་ཟེར་ན། ད་དུང་གི་ལམ་གྱི་སྐད་ཆ་བཤད་པ་ཡིན་ན། སས་བསྡུས་ཟེར་བ་དེ་ཞེ་པོ་ཅིག་སླེབས་ཀྱི་རེད། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ལབ་ཚར་ན། ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཟེར་བ་དེ་གཟུགས་ཀྱི་སས་བསྡུས་ཡིན་དགོས་ཀྱི་རེད་ཟེར་ལབ་རེད། ལམ་ཟེར་བ་དེ་ཁམས་གོང་མའི་སས་བསྡུས་ཡིན་དགོས་ཀྱི་རེད་མ་གཏོགས་འདོད་པའི་གི་སས་བསྡུས་ཁམས་གོང་མའི་གི་འདོད་པའི་སས་བསྡུས་ཀྱི་ལམ་ཡོད་མ་རེད་ཟེར་ལབ་རེད། ལམ་ཡིན་ན་ཁམས་གོང་མའི་སས་བསྡུས་དགོས་ཀྱི་རེད་ཟེར་ལབ་རེད། ད་ཨེ་འདྲས་ཀྱི་རེད་ད། དཔེ་ཅིག་བཞག་ཡིན་རེད་བ། ས་ཟེར་བ་དེ། འདོད་པའི་གི་ས་ཟེར་བ་དེ་འདོད་པའི་འདོད་ཆགས་ཅིག་རེད་བ། གཟུགས་ཀྱི་ས་ཟེར་བ་དེ། གཟུགས་ཀྱི་འདོད་ཆགས་ལ་བཞག་ད་སས་བསྡུས་ཟེར་དུས་བསྡུ་མཁན་དེ་ལབ་པ་རེད་ད། སས་བསྡུས་ཟེར་དུས་བསྡུ་མཁན་དེ་ལབ་པ་རེད་ད། ཨ་ནི་གཟུགས་མེད་ཀྱི་སས་བསྡུས་ཟེར་ལབ་འོང་དུས་ས་ཟེར་བ་དེ་ཨ་ནི་གཟུགས་མེད་ལ་བཞག་ད་དཔེར་ན་ཆ་བཞག་ན། ཁམས་གསུམ་གྱི་ནང་ནས་སྐྱོ་ཤོས་དེ་ག་རེད། འདོད་ཁམས། འདོད་ཁམས་དེ་སྐྱོ་ཤོས་ཅིག་རེད་བ། དེ་ནས་གཟུགས་དེ་སྐྱོ་བ་རེད། དེ་ནས་གཟུགས་མེད་དེ་སྐྱོ་བ་རེད། སྐྱོ་དང་ཡག་གི་ཁྱད་པར་དེ་ག་ནས་ཕྱེ་གི་ཡོད་རེད་ཟེར་ན། ཞི་གནས་དང་ལྷག་མཐོང་དེ་ཨུ་ཚུགས་གྲུབ་ཡོང་དུས། ཨ་ནི་ང་ཚོ་འདོད་པའི་གང་ཟག་དེ་ཚོ་ཞི་གནས་གྲུབ་ཡོད་རེད། སྒོམ་བརྒྱབ་ཡོད་རེད། ཞི་གནས་གྲུབ་ཡོད་རེད། ག་རེ་ཟེར་ན། ང་ཚོ་ཤ་མ་ཐ་ཟེར་ཡ་དེ་གྲུབ་ཡོད་རེད། དེ་གྲུབ་ནས་དམིགས་ཡུལ་ག་རེ་ཡོད་ཟེར་ལབ་ཡོང་དུས། ཨ་ནི་ད་ལམ་སྒྲུབ་མཁན་དེ་ཚོ་ང་ཚོ་ནང་པ་ཡིན་ན་གནས་སྟངས་ལོགས་ཀ་ཅིག་རེད། ཐར་པ་ཐོབ་ཡ་ཆེད་དུ་ཡིན། སངས་རྒྱས་ཡ་ཆེད་དུ་ཡིན་ལབ་ཡོད་རེད། དེ་མ་ཡིན་པའི་གི་ཕྱི་རོལ་པ་དང་འདི་ཚོ་ཞི་གནས་དང་ལྷག་མཐོང་སྒྲུབ་ཡ་དེ་ཁམས་གོང་མ་སྐྱེ་བ་ལེན་ཡ་ཆེད་དུ་རེད། གཟུགས་དང་གཟུགས་མེད་ལ་སྐྱེ་བ་ལེན་ཡ་ཆེད་དུ་རེད། སྒོམ་རྒྱག་ཡ་དེ། རེད་བ། ཕྱི་རོལ་པ་དེ་ཚོ་གཟུགས་དང་གཟུགས་མེད་ལ་སྐྱེ་བ་ལེན་ཡ་ཆེད་དུ་རེད། དེ་ཡིན་ཡོང་དུས་ད། ཅ་ལག་ཡིན་པ་ཡིན་ན། འདོད་པའི་གི་སས་བསྡུས་པའི་གི་ཅ་ལག་དེ། སྐྱོ་ཤོས་འདྲ་བོ་ཨེ་རེད། ལགས་རེད། སས་བསྡུས་པའི་གི་ཅ་ལག་གསུམ་ཡོད་རེད། འདོད་པའི་སས་བསྡུས་ཀྱི་ཅ་ལག་དང་། གཟུགས་ཀྱི་སས་བསྡུས་ཀྱི་ཅ་ལག་དང་། གཟུགས་མེད་སས་བསྡུས་པའི་གི་ཅ་ལག་བསྡུ་མཁན་གཅིག་དང་བསྡུ་ཡག་གཉིས་བཞག་སོང་། དེ་གསལ་པོ་ཧ་གོ་གི་འདུག་ཨོབ་ཇེག་ཊི་དང་སབ་ཇེག་ཊི་གཉིས་བཞག་སོང་། བསྡུ་མཁན་དེ་ལ་ས་ཟེར་བ་དེ་བཞག་སོང་། འདོད་ཆགས་བཞག་སོང་། དེ་བསྡུ་ཡག་གི་ཅ་ལག་དེ་ལ་ཨ་ནི་འདོད་པའི་སས་བསྡུས་པའི་གཅིག་བྱས། འདོད་པའི་སས་བསྡུས་པའི་ཁང་པ། འདོད་པའི་སས་བསྡུས་པའི་གི་ཤེས་པ། འདོད་པའི་སས་བསྡུས་པའི་གི་མིག་འདོད་པའི་སས་བསྡུས་པའི་བ་ཕྱུགས་ཟེར་ལབ་དགོས་འདུག་ འདོད་པའི་སས་ཟེར་དུས་འདོད་པའི་འདོད་ཆགས་ཀྱི་བདག་པོ་བྱས་པའི་བར་ཆོད། འདོད་པའི་གི་འདོད་ཆགས་ཀྱི་བདག་པོ་བྱས་པའི་གཟུགས་ཀྱི་འདོད་ཆགས་ཀྱི་བདག་པོ་བྱས་པ་ཟེར་ལབ་དགོས་འདུག་ཨ། གོ་བ་རག་སོང་། གོ་བ་དེ་ཡག་པོ་ཅིག་རག་དགོས་ད། དང་པོ་གོ་བ་དེ་ཡག་པོ་ཅིག་རག་དགོས་ད། འདོད་ཡག་དང་འདོད་མཁན་ཁག་ཁག་གཉིས་འདུག་ཨ། ད་དེ་ཡིན་ཡོང་དུས། འདོད་པ་ལ་ཡོད་བསྡད་ཀྱོག་འདོད་པ་ལ་ཡོད་བསྡད་ཀྱོག་ད་དཔེར་ན་ཁང་པ་དང་ཁ་ལག་དང་ད་ཤིང་སྡོང་དང་འདི་ཚོ་གཟུགས་ཀྱི་སས་བསྡུས་ཆགས་ཡ་ཡོད་རེད་དམ་མ་རེད། ག་རེ་ཟེར་ནས། འདོད་པའི་གི་ཁང་པ་དང་ཤིང་སྡོང་དང་མེ་ཏོག་དང་འདི་ཚོ་གཟུགས་ཀྱི་སས་བསྡུས་ཆགས་ཡ་ཡོད་རེད་དམ་མ་རེད། ཡོད་མ་རེད། ག་ཅི་ནས། མེད་དེ། མེད་དེ། ཁོ་ཚོ་ལ་ད་ལྟ་འདི་ཁོ་ཚོ་ལ་གཟུགས་ཡོད་མ་རེད། ཁོ་ཚོ་ལ་ད་ལྟ་འདུ་ཤེས་ད་ལྟ་འདོད་ཡོན་ལྔ་ནང་ནས་ཚོར་བ་དང་དེ་ཚོ་མ་གཞི། གཟུགས་ཡོད་རེད། འདོད་ཡོན་ལྔ་གི་ནང་ནས་ད་ལྟ། གཟུགས་ཡོད་ད། གཟུགས་ཁམས་ལ་གཟུགས་ཡོད་རེད་བ། གཟུགས་སྒྲ། དྲི་གཉིས་ཆ་ཡོད་རེད། རོ་དང་རེག་བྱ་ཡོད་མ་རེད། ཁོ་ཚོ་ལ་ད་ག་རེ། ཡོད་མ་རེད། སྒོམ་རྒྱག་ཆགས་པ་དེ་འདོད་པ་གི་འདོད་ཆགས་ཀྱི་ཆགས་པ་སྐྱེ་གོ་མ་རེད་ཟེར་ར་ཁོ་ཚོ། ཕན་བདེ་བྱས་ཏེ་ཏག་ཏག་སླེབས་པ་རེད་ད། ཕན་བདེ་ག་རེ་ཟེར་ན། གཟུགས་ཀྱི་གང་ཟག་དེ་ཚོ། འདོད་པའི་གི་ཅ་ལག་ལ་ཆགས་པ་སྐྱེ་གི་མ་རེད་ཁོ་ཚོ། ཆགས་པ་ཡོང་དེ། མི་ཚོགས་ཕྱུག་པོ་སྐྱེ་གི་མི་དེ་གི་སྤྲང་པོ་གི་ཅ་ལག་ལ་ཆགས་པ་སྐྱེ་གི་མ་རེད། རེད་བ། ཁོ་ཕྱུག་པོ་ཆགས་ཚར་ར་ཁོ། མི་ཚོགས་ཕྱུག་པོ་དེ་ལ་ཅ་ལག་ག་རེ་དགོས་དགོས་ཡོད་པ་ཡིན་ན། སྤྲང་པོ་གི་ཅ་ལག་ལ་ཆགས་པ་སྐྱེ་གི་མ་རེད་བ། དེ་བཞིན་དུ་ཁོ་ཚོ་འདོད་པ་ནི་གཟུགས་ལ་སྐྱེ་བ་ལེན་ཚར་བ་ཡིན་ཙང་། གཟུགས་ཀྱི་སས་བསྡུས་པའི་ཅ་ལག་ལ་ཆགས་པ་སྐྱེ་གི་མ་རེད། ཁོ་ཚོ་སས་བསྡུས་ཆགས་ཡ་ཡོད་མ་རེད། འདོད་པའི་གི། འདོད་པའི་གི་ཅ་ལག་འདི་ཚོ་གཟུགས་ཀྱི་སས་བསྡུས་ཆགས་ཡ་ཡོད་མ་རེད། ཆགས་ཡ་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་ཚོ་དེ་ལ་ཞེན་པ་ལོག་ནས་ཡར་གཟུགས་ལ་སྐྱེ་བ་ལེན་རོགས། འདོད་པའི་གི་དེའི་འདོད་ཡོན་འདི་ཚོ་ལ་ད་ཁོ་ག་རེ་ཡིན་པ་ཡིན་ན། རོ་དང་འདི་ཚོ་ལོངས་སྤྱོད་ཡ་ལ་ཞེན་པ་ལོག་བྱས། ད་འདོད་པ་ཟེར་ཡ་དེ་ཆུ་ནི་མི་འདུག་ད་དེ་ལ་བསམ་ནས་སྒོམ་རྒྱབ། གཟུགས་ལ་སྐྱེ་བ་ལེན་ཡག་གི་ཆེད་དུ་སྒོམ་རྒྱབ། གཟུགས་ལ་སྐྱེ་བ་ལེན་རོགས་ཁོ་ཚོ། ད་ཆགས་པ་ཆུ་ནི་སྐྱེ་གི་མ་རེད་མ། ཨ་ནི་རེག་བྱ་རིགས་ཚོ་ལ་ཨ་ནི་ཆགས་པ་སྐྱེ་ཡ་ཡོད་མ་རེད། མ་རེད། རེག་བྱ་ཡིན་ན་གཟུགས་ཀྱི་སས་བསྡུས། འདོད་པའི་སས་བསྡུས་ཡིན་པས་ཁྱབ་མ་རེད། ཁོ་རང་གཟུགས་ཀྱི་སས་བསྡུས་ཡོད་རེད། རེག་བྱ་ལ་ཡོད་རེད། དཔེར་ན་ཧང་ཀོང་ཡིན་ན་སྤྲང་པོ་ཧང་ཀོང་ཡིན་དགོས་ཡ་མེད་བ། ཕྱུག་པོ་ཧང་ཀོང་ཡོད་རེད། སྤྲང་པོ་ཧང་ཀོང་ཡོད་རེད། གཉིས་ཀ་ཡོད་རེད། གཉིས་ཀ་ཡོད་རེད། འདོད་པ་ལ་ཡོད་པའི་གི་ཅ་ལག་ཟེར་ལབ་སོང་བ་ཡིན་ན་ད་དེ་ཅི། ད་འདི་འདྲ་ཅིག་བཞག་དགོས་རེད། ད་དོན་དག་རྡོག་རྡོག་དེ་ག་ལ་ཡིན་ཟེར་ན། གནད་འགག་འདྲ་བོ་དེ་ད་དེ་རེད། རེད་བ། སས་བསྡུས་གཉིས་ཀྱི་སས་བསྡུས་ཁ་ཁ་ཡིན་དགོས་པའི་རྒྱུ་མཚན་དེ། གཟུགས་ཀྱི་སས་བསྡུས་ཡིན་ན་གཟུགས་མེད་སས་བསྡུས་མ་ཡིན་དགོས་རེད། གཟུགས་མེད་སས་བསྡུས་ཡིན་ན་འདོད་པའི་སས་བསྡུས་མ་ཡིན་དགོས་རེད། རེད་བ། འོ་དེ་ད་དང་པོ་ཅིག་ཧ་གོ་དགོས་པ་ཅིག་ད་ས་ཟེར་བའི་གི་འདོད་ཆགས་དེ། གཟུགས་ཀྱི་ས་ཡིན་ན། གཟུགས་ཁམས་པའི་གང་ཟག་རྒྱུད་ལ་ཡོད་དགོས་ཀྱི་རེད་དྲན་གྱི་འདུག་ཡང་ན་འདོད་པའི་གང་ཟག་གི་རྒྱུད་ལ། འདོད་པའི་གང་ཟག་གི་རྒྱུད་ལ་གཟུགས་ཀྱི་འདོད་ཆགས་དང་གཟུགས་མེད་ཀྱི་འདོད་ཆགས་ཡོད་རེད་དྲན་གྱི་འདུག་ག་འདྲས་དྲན་གྱི་འདུག་འདོད་པའི་འདོད་ཁམས་ཀྱི་གང་ཟག་ལ་དེ་ཡོད་རེད་བསམ་གྱི་འདུག་ད་གཟུགས་ཁམས་དང་གཟུགས་མེད་གང་ཟག་ལ་ཡང་འདོད་པའི་གི་ས་དེ་ཡོད་མ་རེད་བསམ་གྱི་འདུག་ད་ལྟ་འདི་ངས་དཔེ་མཚོན་བཞག་པ་ནང་བཞིན། འདོད་པའི་གང་ཟག་རྒྱུད་ལ་གཟུགས་ཀྱི་འདོད་ཆགས་ཡོད་རེད་དམ་མ་རེད། ཡོད་རེད་བསམ་གྱི་འདུག་ཡོད་རེད་བསམ་གྱི་འདུག་དེ་གཅིག་བྱས། ཡོད་མ་རེད་བསམ་མཁན་ཡོད་དམ་མེད། དེ་ཁྱེད་ལ་ཕུ་ལ་མ་ཕུ་བྱས་སོང་། ད་རྒྱུ་མཚན་གྱིས་ལབ་ད་ཡོད་རེད་ལབ་ཚར་བའི་གཞུག་ལ་ད་ག་སེ་ཡོད་རེད་ཟེར་ལབ། ཨ་ནི་འདི་ཡོད་མ་རེད་ལབ། ཆུ་ཡོད་མ་རེད། ད་དེ་ཡོད་རེད་ལབ་པ་དེ་ལ་ཁྱོད་རང་བསམ་བློ་གཏོང་ས་ཡོད་ཐག་ཆོད་ཡོད་རེད་དེ། ཡོད་མ་རེད་ལབ་ནས་ཀྱི་བསམ་བློ་བཏང་ཞིག་འདུག་གི་ལ་དེ་ལ། འདོད་པའི་གང་ཟག་ད་ང་ལྟ་བུ་ཡིན་ད། ང་མ་ཤི་བའི་སྔོན་ལ། ངའི་རྒྱུད་ལ་གཟུགས་ཀྱི་འདོད་ཆགས་སྐྱེ་བ་ཡོད་རེད་དམ་མ་རེད། ཨ་ནི་གཟུགས་མེད་ཀྱི་འདོད་ཆགས་སྐྱེ་བ་ཡོད་རེད་དམ་མ་རེད། ད་དེ་ཁྱད་ཕྱིན་ན་ཡོད་ས་རེད་དྲན་གྱི་འདུག་ཟེར་ཁྱད་ཕྱིན། ངས་ཟེར་ན་མེད་ས། ངས་ཟེར་ན་ཡོད་དང་མེད་གཉིས་ཆ་འདུག་ཡོད་རེད། ཡོད་རེད། ཡོད་རེད་གསུངས་འདུག་ད་ཡོད་ན་ཡོད་པའི་གི་རྒྱུ་མཚན་ག་འདྲས་ཆགས་རེད། ཁོང་ཚོ་ཁམས་གོང་མ་ལ་དེ་སི་ཡག་ག་ལྟ་གི་རེད་བ་ད། ག་ས་ཁམས། ཡ་ཁམས་གོང་མ་རེད་བ་ད། གཟུགས་ཁམས་དང་གཟུགས་མེད་གཉིས་ཆ་འདོད་པ་ཁམས་པ་ལས་ཡ་ཁམས་དེ་མཐོ་སོང་ཙང་དེ་ནི་འདི་ལ་ཅིག་སྐྱེ་འདོད་དང་དེ་ཚོ་ལ་ཡོད་པའི་གི་ད་སས་བསྡུས་པའི་གཟུགས་ཀྱི་སས་བསྡུས་པ་དང་གཟུགས་མེད་ཀྱི་སས་བསྡུས་པ་དེ་ཡང་བྱུང་ཆོག་བསམ་པའི་གི་འདོད་པ་ཡོང་གི་རེད། རེད། དེ་རེད་དེ། དེ་རེད་དེ། ད་དེ་སྐྱེ་ཐོག་གི་ད་ལྟ་གི་སས་བསྡུས་ཟེར་བ་དེ་གཞུང་གི་དཀའ་ལས་ཞེ་པོ་ཅིག་རེད་རོ་དེ། མཚན་ཉིད་དཔེ་ཆ་ལྟ་མཁན་དེ་ཚོ་ཡིན་པ་ཡིན་ན་ལས་སླ་བོ་ཅིག་བློ་ཡུལ་ལ་བཞག་ཁག་པོ་ཡོད་རེད་རོ། དེ་ཨ་ནི་རྩོད་པ་བརྒྱབ་ནས་མི་ཚེ་ལ་རྩོད་པ་བརྒྱབ་བསྡད་མཁན་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོ་དེ་དྲི་བ་དེ་ཧོབ་ཁ་ལ་ཅིག་གཏོང་ད། དང་པོ་གྲ་སྒྲིག་འདྲ་བོ་ཅིག་མེད། དཔེ་ཀློག་འདྲ་བོ་ཅིག་མ་བྱས་ན་ཨོ་དེ་ག་འདྲ་འདྲ་རེད་སོང་བསམ་བསམ་ནག་ཏིག་ཏིག་འདྲ་བོ་འགྲོ་གི་རེད། དེ་ཚོ་གནད་འགག་འདྲ་བོ་ཅིག་ཞེ་པོ་ཆགས་བསྡད་ཡོད་རེད། ལས་སླ་བོ་ཅིག་ཏུ་ཡོད་མ་རེད་རོ། ཡིན་ན་ངེད་ཚོ་ད་ལྟ་རོབ་ཙམ་ཅིག་ལབ་བྱས་པ་ཡིན་ན། བརྒྱ་ཆ་100་ཧ་མ་གོ་ན། བརྒྱ་ཆ་50་ས་གོ་ན་ཉི་མ་གཅིག་ལ་ཡོངས་ཁྱབ་གཅིག་སླེབས་རེད། དཔེ་ཆ་ཟེར་བ་དེ་རེད་རོ། ད་ལྟ་ས་ལམ་ནང་ལ་དེ་ཟབ་བྱས་ན་ཉི་མ་གཅིག་ལ་ངེད་ཚོ་ལམ་རིམ་འདྲ་བོ་སློབ་ཁྲིད་ཁྲིད་ཡོད་དུས་གཅིག་སླེབས་རེད་དེ། ཨོ་སྔོན་མ་གཅིག་ལབ་མ་སོང་དེ་དེ། བརྒྱ་ཆ་60་ཙམ་ཡར་འགྲོ་གི་རེད། ཡོངས་ཁྱབ་ས་བཅད་གཞན་པ་གཅིག་ལ་གཅིག་གཅིག་སླེབས་རེད་ཡོང་། ཨོ་དེ་གཅིག་ལབ་སོང་70་ཙམ་ཡར་འགྲོ་གི་རེད། ཡོངས་ཁྱབ་གཅིག་ལབ་དུས་ཡོངས་ཁྱབ་ཡོངས་ཁྱབ་སླེབས་རེད། དཔེ་ཆ་ཟེར་བ་དེ་ཡོངས་ཁྱབ་དཔེ་ཁྲིད་ཁྲིད་འོང་དུས་ཡོངས་ཁྱབ་ཡོངས་ཁྱབ་ཡོངས་ཁྱབ་སླེབས་རེད། ཨ་ནི་གཅིག་ལབ་གཉིས་ལབ་སོང་ཨ་ནི་རྦད་དེ་བརྟན་པོ་ཆགས་འགྲོ་གི་རེད། ད་ད་ལྟ་དེ་ཡོད་རེད་ཟེར་བ་ཙམ་གྱིས་གི་ཡོད་མ་རེད་ཟེར་མཁན་ཡོད་དེ་མེད་ཡ། ཡོད་མ་རེད་ཟེར་མཁན་དེ་ང་གཉིས་ཆ་ལ་ཡོད་དང་མེད་གཉིས་ཆ་ལ་ཡིན་གི་ལ། དེ་ད་ཁྱོད་ཡོད་མ་རེད་དེ། རེད། དེ་ཨེག་སེབ་ཡོད་མ་རེད། གཉིས་ཀ་ཡིན་ཟེར་ཡ་དེ་ད་ཨེག་སེབ་ཡོད་མ་རེད། མ་རེད་ད་ཨ་ནི་ཁོ། ལམ་ཁ་གཉིས་མ་ཞིག་སྤྲད་མ་སོང་། ཨོ་ཕྱོགས་གཅིག་ལ་ལོག་དགོས་རེད་རོ་ཡ། ག་ཡིན་ན་མ་ན་ཕྱོགས་གཅིག་ལ་དེ་ཁོ་དེ་བོ་སྐད་ཆ་ར་གཉིས་ཀ་ཡིན་ཟེར་ཡ་དེ། ད་འཕགས་པའི་གི་དགྲ་བཅོམ་པ་ཚོས་ཀྱི་གང་ཟག་ཚོས་ཀྱི་ཨ་ནི་འདོད་པ་དེ་མེད་ལབ་ནས་ཀྱི་འདི་བཞག་ཆོག་པ་ཡོད་མ་རེད། སུ་དེ་འདོད་པ། ཨ་ཅག་དཀོན་མཆོག་གི་རྒྱུ་མཚན་ཅིག་བཤད་སོང་། དེ་འོག་ལ་དད་ཆེན་གྱི་ཡོད་རེད་བསམ་གྱི་འདུག་ཡོད་པའི་གི་རྒྱུ་མཚན་ག་རེ་ཙམ་ལ་འཁོར་འདུག་སོ་སོ་ག་རེ་ཙམ་ལ་འཁོར་ན་འཁོར་ཆོག་རེད་ད་ཁོ། ད་ལྟ་སློབ་ཚན་འདི་ཁྲིད་ཡོད་མ་རེད། གཞི་ནས་ཁྲིད་ཡ་རོ། ང་རྒྱུ་མཚན་ཡང་ད་ཨ་ཅག་དཀོན་མཆོག་རྒྱུ་མཚན་གཅིག་པ་རེད། ས་གོང་མ་ཡིན་དུས་ཙམ་པ་ལ་ས་དང་པོ་ཉིད་ལ་ང་ཚོ་ད་འདི་སྔོན་ལ་རྒན་ལགས་ཀྱིས་དཔེ་མཚོན་བཞག་ར། ད་སྐྱོ་བོ་དང་རྫིག་པོ་ག་ཞིག་ད་ང་སྐྱོ་བོ་ཞིག་ན་སྐྱོ་བོ་གི་འདོད་པ་དེ་ད་ཡོད་བྱས། རྫིག་པོ་འདོད་པ་དེ་ཡོད་ཡོད་ར། ད་དེ་ད་ཡག་ག་དེ་ད་འདོད་པ་ཡོད་ཡོད་ར། འོ་འདི་རྒྱུ་མཚན་ད་ག་རང་འདི་ལ་མེད། ད་འདི་རེད་ད། ཞི་རགས་རྣམ་ཅན་གྱི་ད་ལྟ་ངེད་ཚོ། ད་ལྟ་ངེད་ཚོ་སྒོམ་རྒྱག་བྱེད་རོགས། ཨེ་འདྲ་ཅིག་ད་ང་ད་ལྟ་ངའི་རྒྱུད་ལ་གལ་ཁུ་ཡོད་མ་རེད་ད། ཨ་ནི་སྒོམ་རྒྱབ་ཅིང་ཁམས་གོང་མ་དེ་ཡག་པོ་ཅིག་རེད་འདུག་ཞི་བ་ཟེར་དུས་པིས་ལབ་རོགས། ཁམས་གོང་མ་པིས་ཞི་བ་རེད་འདུག་ཟེར་སྒོམ་རྒྱབ་ཅིང་། དེ་ལ་རགས་པ་ཟེར་ལབ་འོང་དུས་དེ་ལ་ཨ་ནི་སྡུག་བསྔལ་ཞེ་པོ་ཅིག་འདུག་ཆོ་མི་འདུག་ཟེར་ག་དུས་ན་པྲོབ་ལེམ་རེད་ཤག་ཟེར་བསམ་བློ་གཏོང་བསྡད་པ་ཡིན་ན་སྒོམ་རྒྱབ་སྒོམ་རྒྱབ། ཉི་མ་གཅིག་ལ་ཞི་གནས་ཟེར་བ་དེ་ཐོབ་སོང་ན། གཟུགས་ཀྱི་སས་བསྡུས་ཀྱི་ཞི་གནས་ཟེར་བ་དང་གཟུགས་ཀྱི་སས་བསྡུས་ཀྱི་དངོས་གཞི་ཟེར་བ་ཅིག་ཐོབ་ཡ་ཡོད་རེད། ད་གང་ལྟར་ལྷག་མཐོང་ཟེར་བ་ལྷག་མཐོང་ཟེར་བ་ཅིག་དེ་ཅིག་ཐོབ་སོང་ན། ཨ་ནི་ངའི་འདོད་ཆགས་དེ་གཟུགས་ཀྱི་སས་བསྡུས་ཆགས་རེད། ང་འདུག་ག་རེ་ཟེར་ན། ངའི་གི་ཁམས་གོང་མའི་གི་ཅ་ལག་དེ་ཚོ་ལ་ཆགས་རེད་མ་གཏོགས་པ་དེ་ལ་ཁྱོན་ནས་ཆགས་མ་རེད་དེ་ནི། རེད་བ། ཨ་ནི་ངའི་གི་རྒྱུད་ཀྱི་འདོད་ཆགས་དེ་ཚོ་གང་ག་ཁམས་གོང་མའི་གི་སས་བསྡུས་ཆགས་དེ་རེད་ད། དེ་ནི་ངའི་ག་བ་ལ་ང་ག་བ་ཆགས་འདུག་བ་ཡིན་ན་ཁམས་གོང་མའི་སས་བསྡུས་ཆགས་འགྲོ་གི་ཡོད་དེ་ཚོ། ད་ཁམས་གོང་མ་ཟེར་ལབ་ཡོང་དུས་གཟུགས་དང་གཟུགས་མེད་གཉིས་ལ་ཡང་དེ་ཁྱད་པར་ཡོད་རེད། གཟུགས་ཀྱི་ཞི་གནས་དང་ལྷག་མཐོང་ཐོབ་ན་ཡང་གཟུགས་མེད་ཀྱི་ཞི་གནས་དང་ལྷག་མཐོང་གྲུབ་དགོས་ཀྱི་ཡོད་རེད་ད་དུང་། དེ་ནི་ཡང་། སེམས་ཕྲ་རུ། སྔོན་མ་གྲུབ་ཐོབ་དེ་འདྲས་རེད་དོ། ཞི་གནས་དང་ལྷག་མཐོང་ཟེར་དུས་ང་ཚོ་ད་ལྟའི་གི་སེམས་ནི་རགས་པ་ཞེ་པོ་ཅིག་འདུག་བ། ང་ཚོ་གི་རགས་པ་ཟེར་ལབ་འོང་དུས་རབ་ཟེར་ན་ག་ས་ག་ལ་ཤོར་ཆོག་ཆོག་ག་ས་ག་ལ་འགྲོ་ཆོག་ཆོག་ཨ་ནི་ཅིག་དྲན་པ་བརྗེད་ཆོག་ཆོག་ཞེ་པོ་ཅིག་འདུག་བ་དེ། ཁམས་གོང་འདོད་པའི་གི་སེམས་ཟེར་བ་དེ་འདྲ་ཅིག་རེད། སྒོམ་རྒྱབ་སྒོམ་རྒྱབ་སྒོམ་རྒྱབ། སྒོམ་རྒྱབ་དུས་སེམས་ཀྱི་ལྷུག་ལྷུག་འདྲ་བོ་ཅིག་ཆགས་ཀྱི་རེད་བ། ག་ས་ག་ལ་འགྲོ་མ་དགོས་ག་བ་སྒོམ་རྒྱབ་ན་དེ་བ་ལ་དེའི་བསྡད་མཁན་འདྲ་བོ་ཅིག་དཔེ་ལྷུག་ལྷུག་ཨེ་འདྲ་ཅིག་ང་ཚོ་ད་ལྟ་ངའི་གི་རྒན། ད་ངའི་གི་བླ་མ། ཨ་ནི་སྐུ་མཆོད་རྟེན་རིན་པོ་ཆེ། ད་རྒྱ་མི་སླེབས་ཏེ་སོང་སྟེ། ཨ་ནི་སྲིད་ཇུས་དོན་འཁྱོལ་ཟེར་ཡ་དེ་ད་རྒྱ་མི་གི་ཆུ་ཆེ་ཕྱོགས་ཡུག་དེ་མ་རེད་པ་ད་སྒོམ་རྒྱབ་ཟེར་རེད། ལྷ་ས་ལ་མི་ཚོགས་ཅིག་གི་ནང་ལོགས་ལ། ཨ་ནི་མི་ཚོགས་དེ་གི་ཁ་ལག་དེ་ཚོ་ཆ་ཚང་ཡར་ཕུལ། ཨ་ནི་ནད་པ་རེད། རྐང་པ་དེ་སྤོ་ཡ་ཡོད་མ་རེད། མི་ཚོགས་ནང་ལ་བཞག་ཞིག་འདུག་དེ་འདྲས་ཅིག་ནས་རྦད་དེ་ཁོ་རང་མཚམས་ཞོག་ཟེར། ཨ་ནི་ང་ཁྱེད་ཀྱིས། སྐད་ཆ་གཅིག་མ་སོང་ལོ་20་ཙམ་ཟེར་རེད། ད་ལོ་20་ཙམ་དེ་ནས་སྒོམ་རྒྱབ་ཞོག་དེ་རེད། ཨ་ནི་སྤྱི་ཚོགས་ཀྱི་དཔེ་ཆ་མཁས་པ་ཞེ་པོ་ཅིག་རེད། ད་ནི་སྐུ་ཞབས་མཆོད་རྟེན་རིན་པོ་ཆེ་ཟེར་ཡ་དེ་དཔེ་ཆ་མཁས་པ་ཞེ་པོ་ཅིག་ཨ་ནི་རྒྱ་མི་སླེབས་ཁ་ལ་མོ་ལ་ལྷ་རམས་དགེ་བཤེས་སྟོང་ཕྲག་ཡོང་དོ། ལྷ་རམས་དགེ་བཤེས་སྟོང་ཕྲག་ཡོང་དུས། སྐུ་ཞབས་མཆོད་རྟེན་རིན་པོ་ཆེ་དགེ་རྒན། ད་སེ་ར་བྱེས་ཀྱི་རྒྱ་གར་ལ་སླེབས་ནས་སེ་ར་བྱེས་ཀྱི་མཁན་པོ་དང་པོ་དེ་ཡིན་ལབ་པ་རེད། རྒན་བློ་བཟང་མཆོག་ཟེར་ཡ་ཅིག་ཡོད་རེད། འདི་གི་དགེ་ཕྲུག་རེད་དོ། ད་ཁྱོད་རང་དགེ་བཤེས་གཏོང་ལྷ་རམས་དགེ་བཤེས་གཏོང་ཡ་ཡོད་མ་རེད་ད་ལྟ། ལོ་གཅིག་གཉིས་སྒུག་དགོས་ཡོད་ལབ་འདུག་ ཨ་ནི་ག་རེ་བྱས་ནས་རེད་ཟེར་ལབ་ཡོང་དུས་སྐབས་དེ་དུས་སེ་ར་བྱེས་ལ་མི་མང་པོ་ཡོད་རེད་དེ། ཡིན་ན་ཡང་དགེ་བཤེས་ལྷ་རམས་པ་ཨང་གི་དང་པོ་ཁྱོན་ནས་རག་མི་འདུག་དུས་ཚོད་རིང་པོ་ཅིག་ལ། དགེ་བཤེས་ལྷ་རམས་པ་ཨང་གི་དང་པོ་རག་དགོས་ཡོད་ཟེར་ནས་བཀག་ཞིག་འདུག་དེའི་བར་རྒྱ་མི་སླེབས། ཨ་ནི་རྒྱ་མི་གི་གཏོར་དགེ་བཤེས་གཏོང་ས་རག་ཡོད་མ་རེད་ད། དཔེ་ཆ་མཁས་པ་ཞེ་པོ་ཅིག་རེད་ད། དེ་དགེ་བཤེས་ལྷ་རམས་པ་ཨང་གི་དང་པོ་རག་ཡག་གི་དམིགས་ཡུལ་ཡོད་ཀྱོག་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ད། དེ་ནས་སྒོམ་རྒྱབ་ཤོག་ཟེར་རེད་ད། སྒོམ་རྒྱབ་ལོ་20་ཙམ་ད་དེ་འདྲ་ཞོག་ཡོད་དུས་ངག་ཁྱི་ཁྱི། རྦད་དེ་ཕྱི་ལོགས་ཅིག་མ་མཐོང་། ཨ་ནི་སྒོམ་རྒྱབ་ཤོག་ཨ་ནི་གཞུག་ལ་མར་སྒོམ་ནས་མར་གྲོལ་བྱས་ནས། ཨ་ནི་མར་ཅིག་ཕེབས་འོང་ས་ལ། ད་གསུང་སྐད་ཆུང་ཆུང་ཅིག་མ་གཏོགས་མི་འདུག་དང་པོ་དེ་ང་ཚོ་སླེབས་དུས་ང་93་ལོ་ལ་སླེབས་རེད། དེའི་སྐབས་ལ་གསུང་སྐད་འོ་ཙི་ཡ་ཆེན་པོ་ཆགས་ཚར་ཤག་ཨ་ནི་ལོ་20་ཙམ་ཁྱོན་ནས་ངག་ཁྱི་བྱེད་དུས་དུས། སྐད་ཆ་ཁྱོན་ནས་མ་བཤད། སྐད་ཆུང་ཆུང་ཞེ་པོ་ཆགས་འགྲོ་འདུག་ཨ་ནི་ཁྱོན་ནས་ཕར་ལས་སླ་བོ་མ་གོ་དེ་ཆོ་དེ་འདྲ། ཨ་ནི་རིན་པོ་ཆེ་མི་ཡུལ་ལ་ཕ་ཡུལ་ནས་ཡར་ཡོང་དུ་སོང་སྟེ་ཕ་ཡུལ་ལ་ཁྱོན་ནས་ལོག་མྱོང་མེད་བཟོ་རེད། རྟག་པར་རེ་ཞིག་ང་ཚོ། ཨ་ནི་ཁྱོད་རང་ཚོ་ཕ་ཡུལ་ལ་ལོག་ནས་བྱེད་ཡག་གི་ཡོད་མ་རེད། ལས་སང་ལ་དཔེ་ཆ་བལྟ། དཔེ་ཆ་བལྟ་ཚར་ནས་ཕ་མའི་དྲིན་ལན་ཡོང་དེས་འགྲིག་གི་རེད། གཞན་པ་གྲྭ་པ་ཕ་ཡུལ་ལ་འགྲོ་ནས་གད་ཁུ་བྱེད་ཡག་ཡོད་མ་རེད། ང་ཕ་ཡུལ་ལ་ཡར་ཡོང་ནས་སོང་སྟེ་ཁྱོན་ནས་ལོག་མྱོང་མེད་ཕ་ཡུལ་ལ། ང་ག་དུས་ལོག་ལོག་ལོག་ཆོག་ཡོད་རེད། སྐབས་དུ་ང་དཔེ་ཆ་བལྟ་བསྡད་པའི་སྐབས་ལ་ཨ་ནི་གཟི་ཡུལ་དུང་ཕྱུར་ལབ་རེད། ད་ང་ཚོ་དེ་ཆུ་ཆེ་ཆུ་བ་སླེབས་ནས་སོང་སྟེ་ང་མ་ཁྱོན་ནས་ལོག་མེད། རྒྱ་གར་ལ་ཚུར་སླེབས་འོང་ཡིན། ཞུ་ཞུ་ལོག་ནས་བྱེད་ཡག་གི་ཡོད་མ་རེད། ཨ་ནི་ཀྱེ་ག་རེ་ཟེར་ན་ང་ཚོ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་གི་བཏང་སྙོམས་ལ་གནས་པར་བྱའོ་ཟེར་ཡག་ཅིག་ཡོད། འོ་ད་དེའི་གི་ཅིག་པི་པི་འཇག་ཡིན་ན་ཞེ་པོ་ཅིག་ཆ་ཤས་ཅིག་འོང་ཡག་དེ་འདྲའི་གི་མེད་ཀྱོག་ཨ་ནི་དེ་འདྲའི་ཆགས་འོ་ཟེར། ཉི་མ་གཅིག་ལ་དེ་ཁོང་རང་གི་ཕ་མ་གཅིག་པའི་གི་སྤུན་ཀྱག་ཅིག་སེ་ར་ལ་བཞུགས་བསྡད་འདུག་སྐུ་ཞབས་མི་ལ་ལྷ་ས་ལ་བཞུགས་དུས་ཁྱོན་ནས་ཐུག་མི་འདུག་ཕན་ཚུན། གི་དམིགས་བསལ་གྱི་ཚོར་བ་ཞིག་གི་མི་འདུག་ཨ་ནི་ངོ་ཤེས་པ་ཅིག་ཐུག་ཁྲིད་ཅིག་ད་དེ་སྐུ་ཞབས་ཡིད་ལ་ཅིག་ཕེབས་པ་ཡིན་ན་ཨ་ནི་སྤུན་ཀྱག་རྒན་པ་ཡིད་ལ་ཡོད་རེད་ཟེར། ཡིད་ཅིག་ཕེབས་ཟེར། ཡིད་ཕེབས་ནས་ཅིག་འགྲོ་དུས། ཅིག་མཐོང་འོང་ས་ལ་དེ་ག་གེ་ཅིག་ཡ་བྱེད་མི་འདུག་ཡིད་ཀ་སྤུན་ཀྱག་རྒན་པ་དེ་ང་ཚོགས་ལ་ཅིག་འགྲོ་དགོས་ཡ་དེ་མིག་དེ་ཡ་ཁྱི་ལ་འདུག་ལོ་20་སུ་ཐུག་ཡོད་མ་རེད། འོ་དེ་འདྲ་བྱས་ཏེ་ང་ཚོ་ད་གང་ཅི་གང་ལྟར་ང་ཚོ་གི་དྲི་བ་འདྲ་བོ་ཡར་གཏོང་རོགས། རིན་པོ་ཆེ་དེ་ཏོག་ཙམ་བཟུང་མ་རེད། ལན་ཏོག་ཙམ་བཟུང་མ་རེད། གར་དུ་ག་ཡིན་པ་ཡིན་ན། ཀྱེ་ཏོག་ཙམ་ཀྱེ་གར་ཟེར་ན་ཐུགས་བསམ་བཞེས་བྱས། ཨ་ནི་ལན་ཅིག་གནང་རེད། ཅིག་གནང་སོང་བ་ཡིན་ན་ཧ་ལས་པའི་གི་བརྟན་པོ། ཧ་ལས་པའི་གི་བརྟན་པོ་དེ་འདྲས་ཀྱང་གནང་རེད། ད་སྒོམ་ཡུན་རིང་པོ་ཞིག་བརྒྱབ་ཟེར་དུས་སེམས་ཕི་ལ་བརྟན་པོ་འདྲ་བོ་ཞིག་ང་ཚོ་ཁྱོན་ནས་འདྲ་གི་མ་རེད། རྩ་བ་ཉིད་ནས། ཀྱེ་གར་དྲི་བ་ཅིག་གཏོང་བ་ཡིན་ན། སྔོན་མ། ཅིག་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 ག་ལ་ཅིག་ཅིག་བྱས་ཡོད་རེད། གཉིས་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 དེ་དེ་འདྲ་རེད་ཟེར། ཁུངས་དང་ལུང་དང་ལོ་རྒྱུས་དང་ཆ་ཚང་ཅིག་མར་དྲངས་ནས་བཟུང་རེད། འོ་དེ་འདྲ་ཅིག་རེད། ད་གང་ལྟར་དེ་དེ་ནང་བཞིན་ད་སྒོམ་བརྒྱབ་ཞི་གནས་དང་ལྷག་མཐོང་དྲག་འོང་སེམས་དེ་ཞེ་པོ་ཅིག་བརྟན་པོ་ཆགས་འགྲོ་གི་ཡོད། ད་གང་ལྟར་སེམས་དེ་ཚ་གི་ཚི་ག་མེད་ཀྱོག་ལྷུག་ལྷུག་རེད་དེ་ཀྱོག་ཨ་ནི་སྒོམ་བརྒྱབ་སྒོམ་དེ་ནས་ཁམས་གོང་མའི་གི་སེམས་ཟེར་བ་དེ་མཐོང་འོང་དུས་ཏོག་ཙམ་ལྷུག་ལྷུག་འགྲོ། དེ་ལས་གཟུགས་མེད་ཀྱི་སེམས་ཟེར་བ་དེ་ཡར་སླེབས་འོང་དུས་སེམས་དེ་ལས་ལྷུག་ལྷུག་ད་མ་སེམས་ཕྲ་མོ་ཆགས་ནས་སེམས་ཕྲ་མོ་ཟེར་བ་དེ་ཆགས་འོང་དུས་གར་བྱེད་པ་ན་ལྷུག་ལྷུག་འདྲ་བོ་བྱེད། གར་བྱེད་ན་བྱེད་དེ་འོ་ཀྱོག་སེམས་དེ་ང་ཚོ་མཉེན་པོ་འདྲ་བོ་ཞིག་ཆགས། ཕི་ལེག་སི་བལ་ཟེར་མ་རེད་ཡི་གེ་ནི་དེ་འདྲའི་འདྲ་བོ་ཆགས། སྒོམ་བརྒྱབ་ནས་ཡུལ་སྐྱེས་མགོ་ལ་བཞག་ནས་ཡུན་རིང་པོ་བསྡད་བསྡད་པ་ན་དེ་ཐོབ་བསྡད་ཀྱོག་ང་ཚོ་སྒོམ་བརྒྱབ་པ་ན་སྐར་མ་གཅིག་གཉིས་ནང་ལ་ཤོར་འགྲོ་གི་འདུག་ག་ས་ག་ལ་འགྲོ་བཞག་འདུག་རྗེས་སོ་ཅོག་ག་ག་སྒོམ་བརྒྱབ་ན་དྲན་ཡོང་གི་འདུག་མི་འདུག་འོ་དེ་འདྲའི་ཆགས་འགྲོ་གི་འདུག་འོ་དེ་རེད་ད། ད་དེའི་གི་ཁྱད་པར་འདྲ་བོ་རེད་རོ། ཞི་གནས་དང་འདོད་པའི་གི་སེམས་ཟེར་བ་དེ་རགས་པ་ཞིག་རེད། ག་ས་ག་ལ་ཨེ་འདྲ་འཇོག་འགྲོ་གལ་ཆེ་རེད། དེ་ནས་ཡང་གཟུགས་ཀྱི་སེམས་ཟེར་བ་དེ་གྲུབ་ཐུབ་པ་ཡིན་ན་དེ་ལས་སེམས་ཞི་བ་དང་པིས་ལྷུག་ལྷུག་ཆགས་ཡོད་རེད། དེ་ནས་ཡང་གཟུགས་མེད་གྲུབ་ཐུབ་པ་ཡིན་ན་དེ་ཆགས་ཡོད་རེད། ད་ཁམས་གོང་མ་ག་ཚོད་ཡར་སླེབས་འགྲོ་ན་ང་ཚོ་གི་འདོད་ཆགས་དེ་ཁམས་དེ་གི་འདོད་ཆགས་ཆགས་འགྲོ། གཟུགས་པོ་དེ་ང་ཚོ་གཟུགས་ཁམས་ལ་ཡོད་རེད་དེ། ངའི་འདོད་ཆགས་དེ་ཚོ་གཟུགས་ཀྱི་འདོད་ཆགས། གཟུགས་ཀྱི་ཨ་ནི་ཞི་གནས་ལྷག་མཐོང་ཐོབ་འོང་དུས་ཨ་ནི་གཟུགས་ཀྱི་འདོད་ཆགས་ཆགས་འགྲོ་གི་རེད། གཟུགས་མེད་ཀྱི་ཨ་ནི་ཞི་གནས་དང་ལྷག་མཐོང་ཐོབ་འོང་དུས་གཟུགས་མེད་འདོད་ཆགས་ཆགས་འགྲོ་གི་རེད། ད་གསལ་པོ་ཆགས་སོང་། མི་ཚེ་ད་ག་རང་ཁོ་རང་ཆགས་རོགས་པ་ར། མི་ཚེ་ད་ག་རང་ཆགས་འགྲོ་རོགས་པ་ར། འགྱུར་བ་ད་ག་རང་ཐེབས་འགྲོ། ཆགས་རོགས། དགེ་བཤེས་ལགས་དེ་སྒོམ་རྒྱག་ཡ་དེ་ག་རེ་རྒྱབ་དགོས། ད་སྒོམ་རྒྱབ་ཡ་དེ་ཚོ་རེད་རེད་བ། ཞི་གནས་གཙོ་བོ་སྒོམ་ཡ་དེ་ཚོ་དེ་རེད། ང་ཚོ་མའིན་ཌ་ཕུལ་ནེ་སི་ཟེར་ཡ་ཅིག་འདུག་ཨ་ནི་ དབུགས་འབྱིན་རྔུབ་ཀྱི་སྟེང་ནས་སྒོམ་རྒྱག་གི་རེད། དབུགས་སྔོན་མ་ཡིན་ན་དབུགས་དེ་འདྲ་བརྩིགས་འདུག་དབུགས་ཡར་གཏོང་མར་བྱེད། ཡང་ཅིག་གཟུགས་པོ་གི་དེ་འདྲ་བྱས་ནས། ཡར་གཏོང་མར་གཏོང་བྱས་གཟུགས་པོ་གི་བ་ཌི་གི་ཆ་དེ་འདྲ་གཟུགས་པོ་གི་ཆ་ཤས་དེ་འདྲའི་སྒོམ་རྒྱག་དེ་ཡ། ཡང་དམིགས་པ་གཅིག་རང་ལ་གཏད་ཀྱི་ལྷ་འདྲ་བོ་གཅིག་དང་ག་རེ་ཡིན་ན་གཅིག་རང་ལ་སྒོམ་བརྒྱབ་ནས་ཨ་ནི་ཡུན་རིང་པོ་ཅིག་སྒོམ་བརྒྱབ་ནས་ཨ་ནི་དེའི་ཐོབ་པ་ཅིག་ཆགས་དགོས་འདུག་ཞི་གནས་སྒྲུབ་དུས་དེ་འདྲ་སྒྲུབ་དགོས་ཡོད་རེད། ལགས། དེ་ལ། ད་འདི་དཔེ་མཚོན་འདི་ནང་ལ་ད་དཔེ་མཚོན་འདི་ནང་ལ་ལྟ་དུས་ཙམ་པ་ལ་ཞི་གནས་སྒྲུབ་དུས་ཙམ་པ་ལ་ང་ཚོ་འདོད་ཁམས་ན་ཡོད་སྐབས་ཞི་གནས་སྒྲུབ་ནས་ནི་གཟུགས་ཁམས་གཟུགས་མེད་ཁམས་ཁོ་རང་ལ་ཞི་གནས་སྒྲུབ་ནས་སླེབས་ཡོད་ལབ་ཀྱི་རེད། འདི་ལ་དུས་ཙམ་པ་ལ་ཕུང་པོ་དེ་ཡོད་སྐབས་ལ་འདི་སླེབས་ཡོད་རེད་ཚང་མ། རེད། ཤེས་པ་དེ་འགྱུར་བ་འགྲོ་འགྲོ་ཡོད་རེད། ད་གང་ལྟར། གཟུགས་པོ་དེ་ད་ག་རང་རེད་རོ། ང་ཚོ་གཟུགས་པོ་དེ་ད་ག་རང་རེད། ཤེས་པ་དེ་འགྱུར་བ་འགྲོ་འགྲོ་དུས་སྒོམ་བརྒྱབ་ནས་ཡར་ཏོག་ཙམ་ཞི་བདེ་དང་ལྷུག་ལྷུག་འདྲ་བོ་ཆགས་ཡོང་དུས་གཟུགས་ཀྱི་ཞི་གནས་དང་ལྷག་མཐོང་ཟེར་བ་དེ་ཡར་སླེབས་ཡོད་རེད། དེ་ནས་ཡར་གཟུགས་མེད་ཀྱི་ཞི་གནས་དང་ལྷག་མཐོང་ཟེར་བ་སེམས་དེ་ཡར་རིམ་པས་རིམ་པས་ཡར་རྒྱས་འགྲོ་རྒྱུ་རེད། ཨབ་གྷི་རེཌ་ལ་མ་ར་དབྱིན་ཇིའི་སྐད་ནང་མ་སོང་ན་ཨེ་འདྲ་ཡར་རིམ་པས་རིམ་པས་ཡར་འགྲོ་རྒྱུ། གཟུགས་ཀྱི་ཞི་གནས་སེམས་སླེབས་ལབ་དུས་ཙམ་པ་ལ་གཟུགས་ཁམས་སླེབས་ལབ་དགོས་མ་རེད། མ་རེད་མ་རེད། གཟུགས་པོ་དེ་ད་ག་རང་བསྡད་དེ་ཡོད་རེད། སེམས་དེ་ད་ཁོ་ལེ་བལ་འདྲ་བོ་ཅིག་བརྩི་ཡ་ཡོད་རེད། ཁྱོད་རང་འདི་སི་སི་གནས་ཚད་འདི་སི་སི་སླེབས་ཤག་འདི་སི་སི་སླེབས་ཤག་ཟེར་ཡ་ཡོད་རེད། དེ་བརྩི་འགྲོ། འདོད་ཁམས་ཀྱི་གཟུགས། ནི་དེ་རྗེས་ཐོབ་སྐབས་སུ་ལ་ཨ་ནི་ཡང་དེ་ཡོང་མ་རེད། ཨ་ནི་ག་འདྲ་ཞིག་ད་འདི་ཚོ་ཏོག་ཙམ་མགོ་འཁྲུགས་ས་ཏོག་ཙམ། རྗེས་ཐོབ་ཟེར་ན་ད་སྒོམ་རྒྱག་དགོས། ད་ཞི་གནས་ང་ཚོ་འདི་ཡོད། རྒྱུ་འབྲས་མན་ངག་བདུན་ཟེར་ལབ་འོང་དུས། མར་ཤེས་ཀྱི་ལེ་བལ། དྲིན་དྲན་གྱི་ལེ་བལ། ཨ་ནི་དྲིན་གཟོ་གི་ལེ་བལ་ཟེར་རིམ་པས་བྱས་ནས་ཡར་འགྲོ་དགོས་ཡོད། དེ་བཞིན་དུ་ཞི་གནས་སྒྲུབ་ཡོང་དུས་ང་ཚོ་ཨ་ནི་དམིགས་པ། གཏད་པ། འཇོག་པ། བླན་པ། རིམ་པས་རིམ་པས་ཀྱི་སེམས་གནས་པའི་གི་ཐབས་དགུ་ཟེར་བ་ཅིག་སྒྲུབ་བྱས་ནས་དེ་ནས་སེམས་ཡུལ་ག་ལ་མཉམ་པར་བཞག་པ་སྒོམ་ག་བ་བརྒྱབ་པ་ཡིན་ན། ཇི་ལྟར་འདུག་འདུག་ཅིག་མཉམ་པར་འཇོག་ནུས་པ་ཟེར་ལ། གལ་སྲིད་སྒོམ་བྲལ་བ་ཡིན་ན་ལྷུག་ལྷུག་གཡུག་དེ་ཅོག་དཀའ་ངལ་ཁྱོན་ནས་མེད་ཅོག་ཆགས་སོང་བ་ཡིན་ན་ཨ་ནི་ཞི་གནས་ཟེར་བ་དེ་འགྲོ་གི་རེད་ཟེར་ལབ་རོགས། དེ་འདྲ་བྱས་ནས་ལེ་བལ་ཡར་ཡར་འགྲོ། ད་དེ་རོབ་ཙམ་དེ་ཤེས་རོགས། ངས་ཚོ་ད་ཞེ་པོ་ཅིག་མ་ཤེས་པའི་ཆེད་དེ་ནས་པ་ཞེ་པོ་འཁྲུག་ན་བསམ་བཟོ་ཟེར་བ་ཞེ་པོ་ཁྲག་སྐྱེད་པོ་རེད། རྙོག་དྲ་ཚ་བོ་ཞེ་པོ་རེད། དེ་འདྲའི་ཅིག་བྱས་བཞག་ན་རྗེས་མ་ནས་ཡང་ཏོག་ཙམ་ཏོག་ཙམ་སླེབས་འོང་དུས། ད་དེ་ག་རེ་ཡིན་ན་ནག་ཐོབ་ཐོབ་འགྲོ་ཟིང་ཆ་ཚ་བོ་ཞེ་པོ་ཅིག་འདུག་མ་བསམ་པ་བྱེད་རོགས། གང་ག་དེ་ལ་ལམ་སང་ཅིག་འདི་ལབ་པ་ཙམ་ཅིག་གི་མགོ་ཚུགས་ཆོག་ཆོག་ཡོད་མ་རེད། ང་ཚོ་གདན་ས་ལ་ཡོད་པའི་སྐབས་ལ་ཞི་གནས་དང་ལྷག་མཐོང་སྐོར་དེ། འདི་ཟེར་བ་ཅིག་ཡོད་རེད། ང་ཚོ་ཟུར་ཁུག་བཞི་ཟེར་བ་ཅིག་ལོ་གཅིག་ཏག་ཏག་བཙུགས་རེད། རེད་བ། ལོ་གཅིག་ཏག་ཏག་བཙུགས་པ་རེད། འཛིན་གྲྭ་ལོ་གཅིག་བཙུགས་པ། ལོ་གཅིག་གི་བཙུགས་པ་དེ་ག་འདྲས་ཅིག་བཙུགས་ཀྱི་རེད་ཟེར་བ་ཡིན་ན་ང་ཚོ་ཉི་མ་གཅིག་ལ་རྩིས་བརྒྱབ་པ་ཡིན་ན་གཟའ་མིག་དམར་གྱི་ང་ཚོ་ལ་གུང་སེང་ཡོད་རེད་མ་གཏོགས་པ་ལ། ཨ་ནི་ཉི་མ་དྲུག་དེ་ལ་དུས་རེ་རེ་ནང་ལ་སློབ་ཚན་ཡོད་ཡོད་རེད། རེད་བ། ཨ་ནི་ཞོགས་ཀས་ཆུ་ཚོད་5་པ་ས་ལ་ལོངས་དགོས་རེད། ཚོང་འདྲ་བོ་ཚོང་ཁ་ལག་འདྲ་བོ་ཟ། ཨ་ནི་དེ་ནས་དཔེ་ཆ་འདྲ་བོ་ལྟ་ཀློག་བྱས་ནས་ཨ་ནི་ཆོས་ར་ནང་གཅིག་འགྲོ་དགོས་རེད། ཆུ་ཚོད་2་ཙམ་ཅིག་འགྲོ་དགོས་རེད། ཡང་ཉིན་གུང་མར་ཅིག་ཡོང་དེ་ནས་དགེ་རྒན་སར་དཔེ་ཁྲིད་འགྲོ་དགོས་རེད། ཉིན་གུང་རྒྱབ་ལོགས་ལ། དེ་ནས་དགོང་དག་ཁ་ལག་ཞིག་ཟ་ཡང་ཆོས་ར་འགྲོ་དགོས་རེད། ཆོས་ར་འགྲོ་ནས་ཆུ་ཚོད་3་ཟེར། གསུམ་བཞི་ཅིག་རྩོད་པ་རྒྱག་ནས་འགྲོ་དགོས་རེད། དེ་ནས་མར་སླེབས་ཟེར་དུས་དཔེ་ཆ་བློ་ཟིན་དེ་སྐྱོར་དེ་སྐྱོར་ནས་ཆུ་ཚོད་12་བར་དུ་ཉལ་བཅུག་མ་རེད། ཉིན་གུང་དེ་བ་ལ་ཆུ་ཚོད་1་ཟེར་2་ཁུག་རེད། ཨ་ནི་དགོང་དག་དེ་བ་ཆུ་ཚོད་12་ནས་སང་ཉིན་ཆུ་ཚོད་5་པ་བར་དུ་གཉིད་ཁུག་ཡ། དེ་བར་དུ་ལ་ག་དུས་ཡིན་ན་ཉལ་བཅུག་མ་རེད། སླེབས་འོང་རེད། ཁྱོད་རང་ཕི་ལྟ་མཁན་སླེབས་འོང་རེད། ཉལ་དྲན་ན་ཉལ་ས་རག་པར། འོ་དེ་འདྲའི་གི་ལོ་གཅིག་གི་སློབ་སྦྱོང་དེ་འདྲའི་གི་བྱས་ནས་ལོ་གཅིག་རྩོད་པ་རྒྱབ་དགོས་ཡོད། ད་ལྟ་གཟབ་གཟབ་ཟེར་ཡ་དེའི་འགྲོ་ཐོག་དེ་ཅིག་འདུག་དེ་བྱེད་དུས་ལབ་སོང་ལབ་པ་ཙམ་གྱིས་ཨོ་གཟབ་གཟབ་ཅིག་ཡོང་མ་རེད་དེ། གོ་ལ་གོང་ཚ་ག་ལེ་ག་ལེ་ག་ལེ་འགྲོ་འགྲོ་ན་སེམས་ཤུགས་ཆག་ཡ་མི་འདུག་ཨོ་ལབ་པ་ཙམ་གྱིས་ང་མགོ་ཚོས་མི་འདུག་ཟེར་དེ་ཚུགས་ཆོག་ཆོག་སུ་ཡོད་མ་རེད། དགེ་བཤེས་ལགས། ད་དེ་ད་ང་ཚོས་གི་ད་ཞི་གནས་སྒོམ་དུས་གོ་དུས་ཨ་ནི་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ལ་ནི་འདུག་ཟེར་ནས་ཡ། ད་ག་རང་ལུས་ད་ག་རང་ཁོ་རང་ལ་འདུག་ཟེར་ནས་ཡ་སེམས་ཀྱི་གནས་རིམ་འདི་ཨེ་འདྲ་འགྲོ་བསྡད་དུས་གོ་དུས་ད་འདི་སི་ཏུ་ལ་ཡ་དཔེ་སྦྱར་བ་འདྲ་ཞིག་ན་ཨ་ནི་འདི་གི་གནས་ཚད་འདི་དཔེ་སྦྱར་ན་དཔེ་དང་དཔེ་དོན་གཉིས་ག་འདྲས་ད་སྦྱར་དགོས་རེད་སྙམ་འདུག་ལགས། སི་ཏུ། མ་སི་ཏུ་སི་ཏུ་ལ་ད་སི་ཏུ་ལ་འདི་ ཨ་ལེ་ལེ་དེ་ག་རེ་ཟེར་ན་ངའི་གི་སི་ཏུ་སི་ལས་སླ་བོ་རེད་དོ། སེམས་ཡ་ངའི་གི་གཟུགས་དེ་ལེ་བར་དེ་ཡ་ད་སེམས་ཞི་བདེ་དང་ལྷུག་ལྷུག་སྒོམ་ག་སྲིད། ཆུ་ཚོད་ག་ཚོད་ཙམ་སྒོམ་རྒྱག་བསམ་པ་ཡིན་ན་ང་སྒོམ་རྒྱག་ཐུབ་པའི་གི་གནས་བབ་ཅིག་སླེབས་སོང་ན། ངའི་སེམས་དེ་ཨ་ནི་གཟུགས་ཀྱི་སི་ཏུ་ཆགས་འགྲོ་གི་ཡོད་ད། ངའི་གི་རྒྱུད་ཀྱི་འདོད་ཆགས་དེ་ཚོ་གཟུགས་ཀྱི་འདོད་ཆགས་ཆགས་འགྲོ་གི་ཡོད་རེད། གཟུགས་ཀྱི་སི་ཏུ་ཟེར་དུས་ ཨ་ནི་གཟུགས་ཀྱི་སེམས་ཀྱི་ལེ་བར་དེ་སླེབས་ཡོད་རེད། ད་ཁོ་རང་ལེ་བར་བརྩི་ཡོད་རེད་མ། གང་ཟག་སུའི་རྒྱུད་ལ་ཡོད་མེད་འབྲེལ་བ་ཅི་ཡོད་མ་རེད་དེ། གཟུགས་ཀྱི་སས་བསྡུས་ཟེར་ལབ་འོང་དུས་ད་གཟུགས་ཀྱི་གང་ཟག་དེ་ཚོ་གི་ཆགས་པ་སྐྱེ་སའི་གི་ལེ་བར་དེ་སླེབས་ཤག་ལབ་འོང་ད་ཁྱོད་རང་། ཅ་ལག་འདྲ་བོ་ཡིན་ན་རིན་ཐང་ཡ་ཆེན་པོ་སླེབས་ཤག་ལབ་འོང་ཁྱོད་རང་གི་སེམས་དེ་ད། གཟུགས་ཀྱི་སས་བསྡུས་འདི་ཡིན་གཅིག་མིན་གཅིག་གཟུགས་ཁམས་ནང་སླེབས་དགོས་དགོས་མ་རེད། དེ་ལ་དུ་ འདོད་ཁམས་ནང་ང་ཚོ་རྒྱུད་ལ་ཡོད་ཤོག་རེད། སས་བསྡུས་སླེབས་ཐུབ་རེད་ཟེར། ལགས་ལགས་ལགས། ཞི་གནས་ཐོབ་པ་ཞི་གནས་ལ། ཞི་གནས་དང་ལྷག་མཐོང་ལ་གོམས་པ་སླེབས་ན་ཨ་ནི་གཟུགས་ཀྱི་སས་བསྡུས་དེ་སླེབས་བསྡད་ཡོད་རེད། ཞི་གནས་ལྷག་མཐོང་ག་དུས་ཐོབ་སོང་བ་ཡིན་ན། ད་དེ་གཟུགས་ཀྱི་སས་བསྡུས་ཟེར་བ་དེ་སླེབས་འགྲོ་གི་ཡོད། ད་ང་ཚོ་གི་རྒྱུད་ཀྱི་ཤེས་པ་དེ་གཟུགས་ཀྱི་སས་བསྡུས་ཆགས་འགྲོ་གི་ཡོད། ཞི་གནས་ག་དུས་ཐོབ་སོང་ན་ང་ཚོའི་ཤེས་པ་དེ་གཟུགས་ཀྱི་སས་བསྡུས་ཆགས་འགྲོ་གི་ཡོད་རེད། ཨ་ནི་གཟུགས་མེད་དེ་ཨ་ནི་ཐོབ་དུས་ཙ་ནས་ཨ་ནི་ང་ཚོ་རྒྱུད་ཀྱི་སས་བསྡུས་དེ། གཟུགས་མེད་སས་བསྡུས་ཆགས་འགྲོ་རེད། གཟུགས་མེད་ཀྱི་སས་བསྡུས་ལ་ཡང་གོམས་ཡས་ཀྱི་ཡང་ཞི་གནས་དང་ལྷག་མཐོང་རེད་བ། ཡང་ལོགས་ཀ་ཅིག་སྒོམ་གྱི་རེད། སེམས་ད་དུང་ཕྲ་རུ་གཏོང་དགོས་ཀྱི་ཡོད། སྒོམ་རྒྱག་ཡ། དེ་ལ་དཀའ་ལས་མང་རྒྱག་དགོས་ཀྱི་ཡོད་རེད། དམིགས་པ་དང་དེ་ཚོ་ལ་ཁྱད་པར་ཡོད་རེད། དམིགས་པ་ལ་དེ་རེད་བ། ད་དེ་འདྲའི་ལབ་རེད་རོ། གཟུགས་དང་གཟུགས་དེ་ཚོ་ལ་སྒོམ་འོང་དུས་ཁམས་གོང་མ་དེ་བསམ་གཏན་དང་པོ་ལ་ཏོག་ཙམ་ཡག་ག་ལྟ་གི་རེད་རོ། བསམ་གཏན་དང་པོ་ཟེར་བ་དེ། འདི་ནི་གཟུགས་ལས་བསམ་གཏན་དང་པོ་ཡག་གི་རེད་ཟེར་ལབ། དེ་སྐྱེ་ཡག་ཆེད་དུ་སྒོམ་རྒྱག་དེ་ནས་ཡང་དེ་ལས་བསམ་གཏན་གཉིས་པ་ཡག་གི་རེད་དེ་སྒོམ་རྒྱག་དེ་ནས་ཡང་བསམ་གཏན་གསུམ་པ་སྒོམ་རྒྱག་དེ་ནས་ཡང་བསམ་གཏན་བཞི་པ་སྒོམ་རྒྱག་བསམ་གཏན་ཟེར་བ་བཞི་པ་བར་དུ་སྒོམ་རྒྱག་དགོས་རེད་ཟེར་ལབ། ད་དེ་ནས་གོང་མ་གོང་མ་སོང་། དེ་ནས་ཡང་འགྲོ་དུས་དམིགས་པ་ད་ཁག་ཁག་ཡོད་རེད། གཟུགས་ད་ཡོད་མ་རེད་དེ། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ་ཟེར། ནམ་མཁའ་མཐའ་ཡས་ཟེར་ལབ་འོང་དུས་ད་གཟུགས་འདི་སོགས་ལ་སྒོམ་ཁྱོན་ནས་རྒྱག་ཡ་ཡོད་མ་རེད་ལབ། ནམ་མཁའ་ནང་བཞིན་མཐའ་ཡས་སོ་བསམ་པའི་སྒོམ་དེ་རྒྱབ་དགོས་ཡོད་རེད་ཟེར་ལབ་ད། ནམ་མཁའ་མཐའ་ཡས་པ་ནང་བཞིན་དམིགས་པ་གང་ཡང་མེད་པ་སྒོམ་རྒྱག་དགོས་ཡོད་རེད་ལབ། ད་དེ་ནས་ཡང་གཟུགས་མེད་འགྲོ་འགྲོ་དུས་ཨ་ནི་རྣམ་ཤེས་ནང་བཞིན་མཐའ་ཡས་པ་ཟེར་བའི་སོང་ན་ད་ཐུག་ས་དང་རེག་ས་གང་ཡང་མེད་ཀྱང་རྣམ་ཤེས་ལྟ་བུའི་འོ་དེ་འདྲས་ཀྱི་སྒོམ་རྒྱག་དགོས་རེད་ཟེར། གཟུགས་མེད་ལ་སླེབས་འགྲོ་དུས་དམིགས་པ་ག་རེད་ད། གཟུགས་མེད་དམིགས་པའི་སྒོ་ནས་འཇལ་གི་རེད་ཟེར་ལབ། ད་བྱས་ན་གནས་རིམ་འདྲ་བོ་ཞིག་རེད་ཤག་དེ་རེད་བ། གནས་རིམ་ཡག་རྩི་སྐོར་ད་དེ་ཚོ། གནས་རིམ། ད་ཕལ་ཆེར་དེ་འདྲས་ཀྱི་བཞག་ང་ཚོ་རེད་བ། ད་དེ་ནས་ཕར་ཞིག་འགྲོ་བ་བྱས་ན་གང་ག་འཐོམ་ཡོད་ཅོག་དེ་ཡང་མེད་ཅོག་ཆགས་འགྲོ་ས་རེད། དགོངས་པ་དེ་ཤེས་དེ་ཅོག་ཅོག་དེ་རེད་དེ་འདྲ་ཆོག་ཏུ་སྐྱེ་མེད་པ་ཆགས་སུ་ལ་ཡོད་ཅོག་ཨ། འདི་ལ་ཡོད་ཅོག་ཀོ་ཡི་མེད་ཅོག་ཆགས་སོང་ཙང་ཨ། ཨོ། མེད་ན་ནི་ག་རེ་མེད་པ་ཆགས་ཡ། དགོངས་པ་དེ་ཤེས་དེ་ཅོག་ཅོག་ཅག་དེ་རེད་འཛིན་གྲྭ་གི་ཚོགས་དེ་དེ་ཡོད་ཅོག་དེ་ཡང་མེད་ཅོག་ཆགས་སུ་ལ་ཡོད་ཅོག་ཅོག་ད་ལྟ་མེད་ཅོག་ཅིག་གི་ཡ་སྦྱངས་བསྡད་པ་རེད། མེད་ཅོག་ལ་མེད་ཅོག་ཆགས་ཟེར་ཡ་མ་རེད་གི་ལ། ཡོད་པ་མ་རེད། མེད་ཅོག་ཆགས་ཡ་ཁོ་རང་། དེ་ལས་རྩ་བ་ཆགས་ཟེར་ཡ་མེད། སྤྲང་པོ་ཅིག་ལ་སྤྲང་པོ་ཅིག་ལ་གང་ལ་མེད་ཅོག་ཅིག་ལ་ཡོད་ཅོག་ཟེར། རྒན་ལགས་ཀྱིས་སྤྲང་པོ་ཅིག་ལ་སྒོར་མོ་1་སྤྲད་སོང་ན་ང་མེད་ཅོག་ལ་མེད་ཅོག་མ་ཟེར། མེད་ཅོག་ལ་རྒན་ལགས་སྒོར་མོ་1་སྤྲད་ཁྱོད་བསོད་སྙོམས་རེད་དུ་སྒོར་མོ་1་ཆགས་འགྲོ་གི་རེད་བ། ཡོད་ཅོག་ཆགས། ད་དེ་ཡིན་ད་ང་ཚོ། དང་པོ་འཁྲུལ་ཏེ། དེར་གྱུར་པའི་སྡུག་བསྔལ་མཐོང་སྤང་ཉོན་མོངས་དུ་གྱུར་པའི་གི་འདོད་ཆགས། ང་རྒྱལ་ཕལ་ཏེ་ཆགས་སོགས་ད་ཅི་དེ་ཚོ་རེད་ད། ཉོན་མོངས་ཅན་གྱི་མ་རིག་པ། ཐེ་ཚོམ་ཉོན་མོངས་ཅན་གྱི་རེད་བ། དེ་ཡི་དེ་ཡི་རྗེས་དེ་ལ་ལྟ་བ་མ་ཡིན་པ་ལྔ་བྱས། དེའི་འོག་ལས། འཇིག་ལྟ། ལོག་ལྟ། མཐར་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། དེ་ལྔ་དེ་ལ་ལྟ་བ་ལྔ་བྱས། ཉོན་མོངས་དུ་བཅུ་དེ་དེ་ལ་བཞག་འདོད་པའི་ཉོན་མོངས་བཅུ་དེ་རེད་བ། ད་དེ་ལ་དགུ་ཡོད་པའི་གི། ད་དེ་དེ་བཞིན་དུ་ཕྱི་མ་ཕྱི་མ་རྣམས་ལ་དགུ། འོ་ད་འདི་སྒོམ་སྤང་ལ་བཤད་དེ་རེད་བ། མཐོང་སྤང་ལ་ཡང་བཞི་བཞི་བྱས་ཡོད། སྒོམ་སྤང་ལ་དགུ་དགུ་དགུ་བྱས་དགོས་འདུག་སྒོམ་སྤང་ཟེར་བ་དེ་སྒོམ་ལམ་དེ་བ་ས་དགུ་ཟེར་བ་ཡོད་ར། སྒོམ་ལམ་ས་དགུ་ཟེར་ལབ་རོགས་ངེད་ཚོ་ཨེ་རེད། སྒོམ་ལམ་དེ་ལ། འདི་ཡོད། སྒོམ་ལམ་ལ་དགུ་ཡོད་རེད་བ། ས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་པ། རེད་བ། ཨེ་རེད། ཨ་ནི་སྒོམ་ལམ་དགུ་པ་དེ་ལ་ཕར་ཆད་པ་ཆད་འོང་དུས་བཅུ་པ་ཟེར་བ་ཅིག་བྱེད། ད་གང་ལྟར་སྒོམ་ལམ་ས་དགུ་ཟེར་ཡ་ཅིག་བཤད་ཡ་ཡོད་རེད། སྒོམ་ལམ་ལ་བཤད་དེ་འདུག་དེ། རེད་བ། ད་འདི། དེ་རེད་འདོད། དེ་བཞིན་དུ་ཕྱི་མ་རྣམས་ལ་དགུ་དགུ་ཡོད་པའི་དེ་འདི་རེད། ད་ལྟ་གཟུགས་ཁམས་ཀྱི་འདི་རེད་བ། གཟུགས་ཁམས་ཀྱི་ད་ལྟ་སས་བསྡུས་དགུ་ཅིག་ཡོད་བ། ཨ་ལེ་ལེ་ཨོ། ཁོང་ཁྲོ་སྤངས་པའི། དེ་རེད་དེ་རེད་ཨོ་དེ་རེད། འདོད་ཆགས་ང་རྒྱལ་ཉོན་ཨོ་རེད། ཁོང་ཁྲོ་སྤངས་རེད། ད་རེད་ད་རེད། སྒོམ་སྤང་རེད་མ་མཐོང་སྤང་རེད་ཤག་ད་རེད་ཤག་དེ་བྱས། ད་དེ་ཡིན་པའི་གི་རྒྱུ་མཚན་བཤད་པ་རེད་རོ། ག་རེ་ཟེར་ན། བླ་མ་རྗེ་བཙུན་པས་གི་ངས་ད་ག་སེ་ལབ་མེད་ད། ཇི་སྐད་དུ། དེ་ནས་ལབ་བཞག་རྒྱན་སྣང་ལས། རྒྱན་སྣང་ཟེར་བ་དེ་འདི་རེད་རོ། སློབ་དཔོན་སེང་གེ་བཟང་པོ་གིས་མངོན་རྟོགས་རྒྱན་གྱི་འགྲེལ་བ་གཉིས་བྲིས་ཡོད་རེད། འགྲེལ་བ་སྐད་གྲགས་ཆེ་ཤོས་དེ་འགྲེལ་བ་དྭངས་གསལ་ཟེར་ཡ་ཅིག་ཡོད་རེད་རོ། དེ་རེད། ཨ་ནི་རྒྱན་སྣང་འགྲེལ་ཆེན་ཟེར་བ་ཅིག་འགྲེལ་བ་ཆེན་པོ་ཅིག་ཡོད་རེད། དེའི་དཔེ་ཆ་དེའི་མིང་ལ་རྒྱན་སྣང་ཟེར་ལབ་རེད། རྒྱན་གྱི་སྣང་བ་ཟེར་དུས་རྒྱན་ཟེར་བ་དེ་མངོན་རྟོགས་རྒྱན་རེད་རོ། སྣང་ཟེར་དུས་appear་ཡང་ན་clear་ལབ་དགོས་རོ། ཨ་ནི་མངོན་རྟོགས་རྒྱན་དེ་གཟི་འོ་སོགས་བྱ་ཆོག་གི་དཔེ་ཆ་ཅིག་ཡིན་ལབ་དགོས་རེད། རྒྱན་སྣང་ཟེར་ལབ་འོང་དུས་འགྲེལ་བཤད་བྱས་པ་ཡིན་ན། རྒྱན་སྣང་ཟེར་ལབ་འོང་། རྒྱན་ཟེར་བ་དེ་མངོན་རྟོགས་རྒྱན་རེད། སྣང་ཟེར་ལབ་འོང་དུས་appear་འདྲ་བོ་ཅིག་make clear་བཟོ་མཁན་འདྲ་བོ་ཅིག་ཡིན་ལབ་དགོས་རེད། ད་དེའི་ནང་ལ་ག་ལབ་འདུག་ཟེར་ན། གཟུགས་དང་གཟུགས་མེད་པའི་གི་ཁམས་སུ་ནི། དེ་དག་བདེན་པ་བཞིའི་མཐོང་བས་སྤང་བར་བྱ་བ་ལ། ཁོང་ཁྲོ་བརྒྱད་བཏང་ན། ཁོང་ཁྲོ་བརྒྱད་དེ་ཕར་ལེན་བྱེད་རོ། ཁོང་ཁྲོ་བརྒྱད་དེ་གཟུགས་དང་གཟུགས་མེད་གཉིས་ལ་བཞི་བཞི་ཁོང་ཁྲོ་བཞི་ཕར་ལེན་སོང་བ་ཡིན་ན། བདེན་པ་བཞི་ལ་ཁོང་ཁྲོ་བཞི་བཞི་ཕར་ལེན་སོང་བ་ཡིན་ན། ཨ་ནི་72་ཡོད། 72་བགོ་བཤའ་བྱས་པ་ཡིན་ན་36་རེད་བ། དེ་འདྲ་རེད་བ། ཨེ་རེད། སྤྱིར་དུ་ན་མཐོང་བས་སྤང་བར་བྱ་བའི་གི་ཉོན་མོངས་པ་112་སྤངས་ཏེ་ཞེས་གསུངས་པའི་ཕྱིར། 112་དེ་བརྩིས་ཚར་རེད་རོ། དེ་གཅིག་རེད་བ། རྩ་རྟགས་གཉིས་པ་གྲུབ་སྟེ། རྩ་རྟགས་ཟེར་དུས་རྟགས་གཉིས་ཡོད་རེད། རྩ་བའི་གི་རྟགས་ལབ་རོ། རྩ་བ་ཟེར་དུས་root་ལབ་རོ། འདི་ལ་ག་ལབ་ཟེར་ན་གཟུགས་ཀྱི་ཟེར་དུས་ཀྱི་ཨ་ནི་ག་རེ་རྩ་རྟགས་གཉིས་པ་དེ་ག་རེ་ཡོད་ཟེར་ན་འདི་ཡོད་རེད། མཐོང་སྤང་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་ཟེར་ལབ་ཡོད་རེད། རེད་བ། དང་པོ་དེ་ལ་ཉོན་སྒྲིབ་དེ་ཚར་ཚར་རེད། རྩ་རྟགས་དང་པོ་དེ་ལ་ཉོན་སྒྲིབ་ཡོད་ཚར་ཚར་རེད། ད་རྩ་རྟགས་གཉིས་པ་དེ་ལ་ཤེས་སྒྲིབ་ལབ་རེད། རེད་བ། ཤེས་སྒྲིབ་ཟེར་བ་དེ། རེད་བ། ཧ་གོ་འདུག་ཨ། ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཁ་ཚོ་ངེད་ཚོ་ཁྱད་པར་ཞེ་པོ་ཅིག་ཡིན་པ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་དེ་ལ་ཉོན་སྒྲིབ་དང་། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་སྒྲིབ་པ་དེ་ལ་ཤེས་སྒྲིབ་ཁ་ཚོ་མང་པོ་ཞེ་པོ་ལབ་ཡིན་པ། འོ་འདི་རེད། རེད་བ། ད་ཤེས་སྒྲིབ་ཞིག་ཡིན་ལབ། ཤེས་སྒྲིབ་དེ་ལ་ཐེག་ཆེན་གྱི་མཐོང་སྤང་དུ་གྱུར་པའི་གི་ཤེས་སྒྲིབ་108་ཡོད་དེ། རེད་བ། ད་ཐེག་ཆེན་ལ་མ་གཏོགས་ཐེག་དམན་ལ་ཤེས་སྒྲིབ་ཟེར་ཡག་དེ་བརྩི་ཡག་ཡོད་མ་རེད། ཐེག་དམན་ཟེར་བ་དེ་ག་རེ་ཟེར་ན། ང་ཚོ་ལམ་རིམ་སྦྱོང་བསྡད་མཁན་དེ་ཚོ་ཡིན་ན་སྐྱེས་བུ་འབྲིང་གི་བསམ་པ་དེ་ལ། ད་ད་ལྟ་དེ་ཐེག་དམན་གྱི་ལམ་སྐད་ཆ་བཤད་དགོས་རོ། ཉན་ཐོས་དང་རང་རྒྱལ་གཉིས་དེ་རང་ཉིད་གཅིག་པུ་ཐར་པ་ཐོབ་ན་བསམ་པའི་གི་བསམ་བློ་ཡོད་བསྡད་མཁན་གྱི་གང་ཟག་དེ་ལ་ཨ་ནི་ཉན་ཐོས་དང་རང་རྒྱལ་ཟེར་ལབ་རོ། ཐེག་དམན་ཟེར་ལབ་རོ། སྐྱེས་བུ་འབྲིང་ཟེར་ལབ་རོ། འོ་དེ་ལ་ཤེས་སྒྲིབ་ཟེར་ལབ་ཡ་ཡོད་མ་རེད། ཁོ་ཚོས་རང་ཉིད་གཅིག་པུ་ཐར་པ་ཐོབ་པ་ལ་ཤེས་སྒྲིབ་སྤོང་དགོས་ཡ་ཡོད་མ་རེད། རེད་བ། མིང་ཁོ་རང་ག་རེ་རང་ཉིད་གཅིག་པུ་ཐར་པ་ཐོབ་ན་བསམ་མཁན་གང་ཟག་ཅིག་རེད་བ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་སྒྲིབ་པ་དེ་སྤོང་དགོས་རེད་མ་གཏོགས་པ་ལ་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ལ་འབྲེལ་བ་མི་འདུག་ཁོ་རང་ཐར་པ་ཐམས་ཅད་མཁྱེན་པ་ཐོབ་དྲན་གྱི་མི་འདུག་ཐར་པ་ཙམ་ཐོབ་ན་འགྲིག་རེད་དྲན་བསྡད་མཁན་ཅིག་རེད་འདུག་ཉན་རང་ཟེར་བ་དེ་ང་རང་ཐར་པ་ཙམ་ཐོབ་ན་འགྲིག་རེད་བསམ་བསྡད་མཁན་གང་ཟག་ཅིག་རེད་བ། དེ་ལ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་སྒྲིབ་པ་སྤོང་དགོས་ཡ་ཁོ་རང་མི་འདུག་འབྲེལ་བ་མི་འདུག་ཁོ་ལ། ཨེ་རེད། དེ་ཅི་འོང་། འོན་ཏེ་འོན་ཏེ་འདི་དེ་ད་ཐར་པ་ཐར་པ་ལབ་དེ་ད་ཁོ་རང་ཚོ་གི་དེ་ཐར་པ་ཡིན་བསམ་དེ་ག་མ་ཤེས་ཤེས་གི་ཐལ་འགྱུར་བའི་གི་ལུགས་ལྟར་ན་ཁོ་ཚོ་ཐར་པ་ལབ་དེ་ཐར་པ་རང་མ་རེད་བ་གི་ལ་རེད། ཐལ་འགྱུར་བའི་ལུགས་ལ་ཐར་པ་མ་རེད་ལ། ད་ཐལ་འགྱུར་བའི་གི་མ་སྐྱོང་བཅུག་ན་གྲུབ་མཐའི་གི་ཤེས་ཡོང་ན་ཐར་པ་མ་རེད་ལ། ད་དེ་ད་ལྟ་བླུག་ཡ་ཡོད་མ་རེད། ད་ད་ལྟ་གྲུབ་མཐའི་སྐབས་སུ་ཡིན་ན་དེ་འདྲའི་ལབ་དགོས་རེད། རྩོད་པ་དེ་དེ་རྩོད་པ་དེ་རྒྱབ་དགོས་རེད། ད་ད་ལྟ་དེ་ལབ་ཡ་ཡོད་མ་རེད། ཐལ་འགྱུར་བ་དང་རང་རྒྱུད་པ་ལབ་ཡ་ཡོད་མ་རེད། རང་རྒྱུད་པའི་གི་གང་ལབ་པ་དེ་འགྲོ་དགོས་རེད། ད་ག་རང་། རང་རྒྱུད་པའི་ལུགས་ལ་ཞི་ཡ་བྱས་ནས་འགྲོ་དགོས་རེད། ད་ལྟ་གཞུང་དུ་རང་རྒྱུད་པའི་གཞུང་རེད་བ། རྩ་རྟགས་གཉིས་པ་གྲུབ་སྟེ། ཐེག་ཆེན་གྱི་མཐོང་སྤང་དུ་གྱུར་པའི་གི་ཤེས་སྒྲིབ་108་ཡོད་རེད། 108་དེ་ག་འདྲ་ཡོད་ཟེར་ན། དེར་གྱུར་པའི་འདོད་པའི་སས་བསྡུས་ཀྱི་མཐོང་སྤང་ཤེས་སྒྲིབ་36་བྱས། གཟུགས་དང་གཟུགས་མེད་ཀྱི་36་རྣམས་སུ་ཡོད་པའི་ཕྱིར། 36་ལབ་ར། 36་ཟེར་བ་དེ་གནའ་སྔ་མོ་གི་བརྩི་སྟངས་ཅིག་རེད། 36 36་ཡོད་རེད་ལབ་ར། ད་དང་པོ་གྲུབ་སྟེ་འདོད་པའི་སས་བསྡུས་དེ་བརྩི་ཡོད་རེད་ར། འདོད་པའི་སས་བསྡུས་བརྩིས་ས་ན་གཟུགས་གཅིག་པ་རེད། འདོད་པའི་སས་བསྡུས་ཀྱི་མཐོང་སྤང་ཤེས་སྒྲིབ། རྟོག་པ་གཟུང་རྟོག་དགུ། འཇུག་པ་གཟུང་རྟོག་དགུ། རྫས་འཛིན་རྟོག་པ་དགུ། བཏགས་འཛིན་རྟོག་པ་དགུ། རེད་བ། ད་དེ་གཅིག་རེད། ད་བདེན་པ་བཞི་ལ་གཅིག་མ་རེད་དེ། ཨ་ནི། རྟོག་པ་གཟུང་རྟོག་དགུ་ཟེར་ད་བདེན་པར་གྲུབ་པ་འཛིན་པའི་བློ་རྐྱང་རྐྱང་རེད་ད་དེ་ཚོ། ཁྱོད་རང་ཚོ་ནམ་རྒྱུན་དབུ་མའི་གཞུང་ལ་བལྟ་གི་ཡོད་རེད། བདེན་པར་གྲུབ་པ་འཛིན་པའི་གི་བློའམ་རང་བཞིན་གྱིས་གྲུབ་པ་འཛིན་པའི་གི་བློའམ་རང་ངོས་ནས་གྲུབ་པ་འཛིན་པའི་བློ་གཅིག་ལ་ཨ་ནི་ཤེས་སྒྲིབ་ཟེར་ལབ་རེད་རེད་བ། དེ་ལ་རང་རྒྱུད་པའི་ལུགས་ལ། ཨ་ནི། ཤེས་སྒྲིབ་དེ་ལ་བདེན་པར་གྲུབ་པ་འཛིན་པའི་གི་བློ་གཅིག་ལ་བཞག་དགོས་རེད། ད་ཉོན་སྒྲིབ་ཚར་ཚར་ཡིན་པ་ང་ཚོ་ཉོན་སྒྲིབ་ཨ་ནི་ལྟ་བ་ལྔ་དང་ལྟ་མིན་ལྔ་དེ་བདེན་པ་བཞི་ལ་བགོ་བཤའ་བརྒྱབ་ནས་ཚར་སོང་རེད་བ། ད་ཏོག་ཙམ་མགོ་ཚོས་པ་འདྲ་བོ་བྱུང་བ་ཅིག་རེད་བ། ད་ཤེས་སྒྲིབ་ཟེར་བ་དེ་རྦད་དེ་ལོགས་ཀ་ཅིག་འགྲོ་ཅིག་རེད་བ། ཤེས་སྒྲིབ་ཟེར་བ་དེ་ག་འདྲ་རེད་ཟེར་ན། གཙོ་བོ་ཐམས་ཅད་མཁྱེན་པ་ལ་བར་ཆད་གཏོང་མཁན་ཅིག་རེད་ད་ཟེར་བ། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་ཆད་གཏོང་མཁན་ཅིག་རེད་ད་ཤེས་སྒྲིབ་ཟེར་བ། ད་དེ་ཡིན་ན་ག་འདྲས་བྱས་ནས་མཐོང་སྤང་ཟེར་ལབ་དགོས་རེད་ཟེར་ན། མཐོང་སྤང་ཟེར་བ་དེ་མཐོང་ལམ་གྱི་སྐབས་སུ་སྤོང་དགོས་ཡག་གི་སྒྲིབ་པ་གཅིག་ལ་མཐོང་སྤང་ཟེར་ལབ་རེད་ཟེར་བ། སྒོམ་ལམ་གྱི་སྐབས་སུ་སྤོང་དགོས་ཡག་གི་སྒྲིབ་པ་གཅིག་ལ་ སྒོམ་སྤང་ཟེར་ལབ་རེད་ཟེར་བ། སྒོམ་སྤང་དང་མཐོང་སྤང་ཟེར་བ་དེ་མཐོང་ལམ་དང་སྒོམ་ལམ་ཟེར་ག་འདྲས་ལབ་ཟེར་ན་ལམ་དེ་ལ་ལྔ་བཤད་ཀྱི་རེད་རོ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་བ་བཅས་ལྔ་བཤད་ཀྱི་རེད་རོ། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་སྒྲིབ་པ་གང་ཡང་སྤོང་ཐུབ་མ་རེད་ཟེར་བ། མཐོང་ལམ་གྱི་གནས་སྐབས་སུ་མཐོང་སྤང་ཟེར་བ་དེ་གྲུབ་མཐའི་དབང་གིས་རྒྱུད་ལས་བཞག་ཀྱོག་གི་སྒྲིབ་པ་དེ་ཚོ་སྤོང་གི་རེད་ཟེར་བ། གྲུབ་མཐའ་ལ་བརྟེན་ནས་ཨ་ནི་བྱུང་བསྡད་ཀྱོག་གི་སྒྲིབ་པ་དེ་ཚོ་སྤོང་གི་རེད། མཐོང་སྤང་ཟེར་བ། སྒོམ་ལམ་གྱི་སྐབས་སུ་ཐོག་མ་མེད་པ་ནས་ལྷན་སྐྱེས་ཀྱི་ང་ཚོ་སླེབས་བསྡད་ཀྱོག་གྲུབ་མཐའ་དང་དགེ་རྒན་སུ་གཅིག་ལ་མ་བལྟས་པ་ཀྱི་ལྷན་སྐྱེས་ལས་འོང་ཀྱོག་དེ་སྤོང་གི་རེད། ཨ་ནི་མི་སློབ་ལམ་ཟེར་དུས་ཐམས་ཅད་སྤོང་ཚར་བའི་སྐབས་སུ་ད་སངས་རྒྱས་ལ་ཨ་ནི་མི་སློབ་ལམ་པ་ཟེར་ལབ་རེད་རོ། མི་སློབ་ལམ་ཟེར་བ་ཐོབ་རེད། ལམ་ལྔ་དེ་དེ་གཅིག་རོ། ལམ་ལྔ་ཟེར་བ་དེ་ཧ་གོ་དགོས་པ་གཅིག་རོ། ས་བཅུ་དང་ལམ་ལྔ་ཟེར་ལབ་དུས་ས་བཅུ་ལམ་ལྔ་རིམ་གྱིས་བགྲོད་དེ་ཟེར་སྨོན་ལམ་རྒྱག་དུས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་བ་དེ་ས་བཅུ་དང་ལམ་ལྔ་ཟེར་བ་དེ་ལམ་ལྔ་ཟེར་བ་དེ་ཧ་ངེས་པར་དུ་གོ་དགོས་རོ། དེ་གཅིག་ད་མཐོང་ལམ་སྐབས་སུ་སྤོང་ཡ་དེ་ལ་ཤེས་སྒྲིབ། དང་པོ་དེ་ལ་བགོ་བཤའ་རྒྱག་འོང་དུས། ལྡོག་པ་གཟུང་རྟོག་དགུ་ཟེར་བ་ཅིག་ཕྱེ་གི་རེད། ལྡོག་པ་གཟུང་རྟོག་ཟེར་དུས་ག་ལབ་པ་རེད། ད་ལྡོག་ཟེར་བ་དེ་ག་ལབ་པ་རེད། གཟུང་རྟོག་ཟེར་དུས་ག་ལབ་པ་རེད། ད་དེ་ལ་འགྲེལ་བཤད་རྒྱག་དགོས་རོ། ལྡོག་ཟེར་ལབ་འོང་དུས་ཨ་ནི། སྤང་བྱ། ཐེག་ཆེན་ལམ་ལས་མར་ལོག་འགྲོ་བ་རེད་བ། ཡང་ན་ཐེག་དམན་ལམ་ལས་ལོག་འགྲོ་བ། ལྡོག་པ་གཟུང་རྟོག་ལབ་རོ། ད་དེ་འདྲ་རེད་བ། ཐེག་ཆེན་ལམ་ལས་ལྡོག་པ་ཡིན་ས་འོ་དེ། ཐེག་ཆེན་ལམ་ལས་ད་ཐེག་ཆེན་ལམ་ལ་མི་ཞུགས་བསམ་དེ་ག་ལྡོག་ཟེར་དུས་ཡར་ལོག་པ་རེད་བ། རི་ཊརན་བྱེད་པ་ཅིག་རེད་བ། ལྡོག་ཟེར་ལབ་འོང་དུས་རི་ཊརན་བྱེད་པ་ཅིག་རེད་བ། དེ་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་ཅིག་ཡོད་རེད། དེ་ལ་དགུ་ཟེར་ལབ་འོང་དུས་ཨ་ནི་ཆེ་ཆུང་རང་བྱེད་ཡ་རེད། གཅིག་བྱས་ན་འདི་འདྲས་བྱས་ན་ཨ་ནི་ཆུང་དང་པོ་དེ་ལ་ཆེ་འབྲིང་ཆུང་གསུམ་བྱས་རོ། དེ་ལ་ཡང་ཆེ་བ་དེ་ལ་གསུམ་བྱས། འབྲིང་བ་དེ་ལ་གསུམ་བྱས། ཨ་ནི་ཆུང་བ་དེ་ལ་གསུམ་བྱས། དགུ་བྱས་རོ། ང་ཚོ་དགུ་བརྩིས་དུས་དེ་འདྲས་རེད་རོ། ཅ་ལག་རྡོག་རྡོག་འདྲ་བོ་བྱས་ཡོང་ན་དེ་བགོ་བཤའ་དགུ་རྒྱག་ཡ་རེད། པིས་པིས་པིས་དགུ་བཟོ་ཡ་རེད། དེ་ལས་སླ་བོ་རེད་དོ། སྟབས་བདེ་བོ་རེད་དོ། མཐོང་ཉོན་སྒྲིབ་ཡིན་པ་ཡིན་ན་ཁོ་མ་འདྲ་བ། ཨ་ནི། ཁོང་ཁྲོ་ང་རྒྱལ་འདོད་ཆགས་ཟེར་ཁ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 ་བྱེད་དགོས་དོ། འདི་མ་རེད། ད་ལྟ་ལྡོག་པ་གཟུང་རྟོག་ཟེར་བ་དེ། ཨ་ནི། ཐེག་ཆེན་ལམ་ལ། ཨ་ནི། ད་ལྟ་དེ། ད་ཀྱི་ཞུགས་ཡག་འདྲ་བོ་ཅིག་བྱེད་རོ། ཨ་ནི་དེ། དེ་ལ་ཚུར་ལོག་པར་འདོད་པའི་གི། ཨ་ནི། བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་ཅིག་ཟེར་རེད་རོ། ཉན་ཐོས་ལམ་ལ་འཇུག་ཡ་བདེན་པར་ཞེན་པའི་གི་ཞེན་རིག་ཨ་ནི་ལྡོག་ཡ་བདེན་པར་ཞེན་པའི་ཞེན་རིག་ཕལ་ཆེར་དེ་ཡིན་ས་རེད། ལྡོག་པ་ཟེར་བ་དེ་དེ་ཡིན་ས་རེད། ཉན་ཐོས་ལམ་ལས་ཡར་ཐེག་ཆེན་ལ་ཞུགས་དགོས་འདུག་བསམ་པའི་བསམ་བློ་ཅིག་ཡོད་རོ། ཉན་ཐོས་ལམ་ལས་ཐེག་ཆེན་ལམ་ལ་ཡར་འགྲོ་དགོས་འདུག་བསམ་པའི་བསམ་བློ་ཅིག་ཡོད་རོ། ལྡོག་དགོས་འདུག་བསམ་པའི་བསམ་བློ་དེ་ལ་བདེན་པར་གྲུབ་པ་འཛིན་པའི་གི་བདེན་འཛིན་ཅིག་བྱེད། འཇུག་པ་ཟེར་དུས་དེ་རེད་རོ། ངེད་ཚོ། འཇུག་ཟེར་བ་དེ། འདི་ལ་མེད་དེ། ང་དེ་ལ་ཞུགས་ཡིན། ང་སློབ་གྲྭ་དེའི་ནང་ཞུགས་ཡིན། ང་ལས་ཀ་དེའི་ནང་མཉམ་ཞུགས་བྱས་ཡིན་ཟེར་ལབ་མི་འདུག་དེ་བཞིན་དུ་ཐེག་ཆེན་ལམ་ལ་ཞུགས་ཀྱི་རེད་བ། ཐེག་ཆེན་ལམ་ལ་ཞུགས་འོང་དུས་དེ་ཐེག་ཆེན་ལམ་ལ་ཞུགས་པ་དེ་འགྲིག་ཡོད་རེད་དེ། བདེན་པར་གྲུབ་པ་འཛིན་ན་འཛིན་ཡོད་འགྲིག་ཡོད་མ་རེད་ཟེར་བའི་བློ་དེ་རེད། བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་དེ་སྤོང་ཡ་རེད་ཟེར་ལབ་རེད། ཤེས་སྒྲིབ་རེད་ཟེར་ལབ་རེད། ལྡོག་པ་གཟུང་རྟོག་ཟེར་ལབ་འོང་དུས་ལྡོག་པ་གཟུང་རྟོག་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ན། ཉན་ཐོས་ལམ་ལས་ཡར་ལྡོག་དགོས་རེད་ཟེར་བ། ཉན་ཐོས་ལམ་ལས་ཐེག་ཆེན་ལ་ཡར་འགྲོ་དགོས་རེད་ཟེར་བ། དེ་འགྲིག་དུ་ཡོད་རེད། དེའི་བསམ་བློ་རྡོག་རྡོག་དེ་འགྲིག་དུ་ཡོད་རེད། གཟུང་རྟོག་ཟེར་བ་དེ་གཟུང་ཟེར་བ་དེ་ཡུལ་ཅིག་ལ་བཞག་པ་རེད། རྟོག་ཟེར་བ་དེ་འཛིན་པའི་གི་འཛིན་པ་ཅིག་ལབ་པ་རེད། རྟོག་ཟེར་བ་དེ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་ལབ་འོང་དུས་ང་ཚོ་རྟོག་པ་ཟེར་ཡ་དེ་རེད་བ། ཁོན་སེབ་ཤན་ཟེར་ཡ་རྒྱུ་དེ་རེད་བ། རྟོག་པ་ཟེར་བ་དེ། ཨ་ནི་གཟུང་ཟེར་བ་དེ་ཡུལ་འཛིན་པའི་གི་བློ། ད་འདི་འདྲ་ཅིག་ལབ་པ་རེད། ཉན་ཐོས་ལམ་ལས་ཐེག་ཆེན་ལམ་ལ་ཡང་ལྡོག་པར་འདོད་པའི་ལྡོག་པ། བདེན་པར་གྲུབ་པ་འཛིན་པའི་འཛིན་པ་ཟེར་ལབ་དགོས། ཉན་ཐོས་ལམ་ལས་ཐེག་ཆེན་ལམ་ལ་ཡང་ལྡོག་ན་འགྲིག་ཡོད་རེད་ཟེར་བ། ཉན་ཐོས་ལམ་ལས་ཡང་ཐེག་ཆེན་ལམ་ལ་རི་ཊརན་བྱས་ན་འགྲིག་ཡོད་རེད། ཡིན་ན་ཡང་བདེན་པར་འཛིན་ན་འགྲིག་ཡོད་མ་རེད། རང་བཞིན་གྲུབ་ན་གྲུབ་པ་འཛིན་ན་འགྲིག་ཡོད་མ་རེད། དེ་སྤོང་ཡ་རེད་ཟེར་ལབ་པ་རེད། རེད་བ། དེ་བྱས། ཨ་ནི་འཇུག་པ་ཟེར་ལབ་འོང་དུས་ཐེག་ཆེན་ལམ་ལ་ཞུགས་ན་འགྲིག་ཡོད་རེད་ཟེར་བ། ཐེག་ཆེན་ལམ་ལ་ཞུགས་ན་འགྲིག་ཡོད་རེད། དེ་ཞུགས་པར་འདོད་པ་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་དེ་འགྲིག་ཡོད་མ་རེད། དེ་སྤོང་ཡ་རེད། དེ་རང་ངོས་ནས་གྲུབ་པ་འཛིན་པའི་གི་འཛིན་པ་དེ་སྤོང་ཡ་རེད། དེ་འགྲིག་ཡོད་མ་རེད། དེ་སྤོང་ཡ་རེད་ཟེར་བ། དེ་སླེབས་འདུག་སླེབས་སླེབས། ཁྱེད་ལ་གཟུང་རྟོག་ལབ་ཅིག་འདུག་ཨ། ཕྱི་གཟུང་བ་དང་ནང་རྟོག་པ་གཉིས་འདི་གི་སྐད་ཆ་བཤད་ཡོད་རེད་པས། གཟུང་རྟོག་ལབ་ན། གཟུང་རྟོག་ཟེར་བ་དེ་དེ་འདྲས་ཀྱི་རེད། ད་དེ་གཟུང་རྟོག་འཛིན་རྟོག་དང་གཟུང་རྟོག་གཟུང་ཕྱི་རེད་རེད། ད་རོ་རེད། ཕྱི་གཟུང་བ་བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་དང་གཟུང་རྟོག་ལབ་རེད། ཨ་ནི་ནང་འཛིན་པ་ལ་བདེན་པར་གྲུབ་པ་འཛིན་པའི་འཛིན་རྟོག་ཟེར་ལབ་རེད། རྟོག་ལམ་རྟོག་ལམ་ཤེས་པ་མ་རེད། རྟོག་ཟེར་བ་དེ་ཤེས་པ་རང་རེད། ཤེས་པ་ཁོ་རང་ཁ་ཤས་ཤེས་པ། ཤེས་པ། ད་དགེ་བཤེས་ལགས་འོ་འདི་གཉིས་དེ་ཟེར་བ་ཕྱི་གཟུང་བ་ཕྱི་གཟུང་བ་དེ་བདེན་པར་གྲུབ་པ་དང་ནང་འཛིན་པ་དེ་བདེན་པར་གྲུབ་པ་དེ་ལས་ལྡོག་ལབ་དུས་ཙ་ནས། དངོས་གནས་ལབ་ན་ལྡོག་ལབ་ན། རྟོགས་པ་རེད། དེ་བཀག་པ་འདྲ་བོ་ཅིག་རེད། མ་འཇུག་པ་ཅིག་གོ་གི་འདུག་ཨ། ལྡོག་ཟེར་བ་དེ་དེ་ནི། འཇུག་པ་གི་ལྡོག་ཕྱོགས་དེ། Back ལབ་མི་འདུག go back ཟེར་ལབ་ཡ་དེ་རེད་བ། Go back. Go back རེད་ཡོ། Go back ག་རེ་བྱེད་པ་རེད་ཟེར་ན། Go back from ཉན་ཐོས་དང་རང་རྒྱལ་ལ་ཡར། དང་པོ་དེ་ཉན་ཐོས་ལམ་ལ་རང་རྒྱལ་ལམ་ལ་འགྲོ་ཐུབ་ན། Go back to ཐེག་ཆེན་ལ་ཞུགས་ཀྱི། From ཉན་ཐོས་དང་རང་རྒྱལ་ལ། ལྡོག་ཟེར་བ་དེ་དེ་རེད། ལ་ད་ང་རང་ལྡོག་ག་ལྡོག་ཟེར་ལ། ལྡོག་ལ་ནི་རྒྱབ་བཤིག་རྒྱབ་པ་ལབ་དགོས་རེད། རྒྱབ་བཤིག་རྒྱབ་པ་རེད། རྒྱབ་བཤིག་རྒྱབ་པ་ལབ་ན་ཨ་ནི་ཉན་རང་ནས་ཡ་འདི་ཧ་ལ་ཐེག་ཆེན་ལ་ཐེག་ཆེན་ནས་ཉན་རང་ལ་རྒྱབ་བཤིག་རྒྱབ་པ་འདྲ་བོ་འདུག་ཨང་། ད་རེད། ཐེག་ཆེན་ནས་ ཉན་ཐོས་ནས་ཉན་ཐོས་ནས་ཐེག་ཆེན་ལ་ཡ་རྒྱབ་བཤིག་རྒྱབ་པ་ལབ་དགོས་རེད། རྒྱབ་བཤིག་རྒྱབ་མ་རེད་དགེ་བཤེས་ལགས། དེ་ནས་ན། འཇུག་པ་རེད་བ། ཉན་ཐོས་ནས་ཐེག་ཆེན་ལ་འཇུག་པ་བྱས། ཐེག་ཆེན་ནས་ཉན་ཐོས་ལ་ནི་ལྡོག་ལྡོག་པ་འདྲ་བོ་ཅིག་ཐེག་ཆེན་གྱི་སྐབས་སུ་ལ་ཨ་ནི། ཕར་ཡང་བསྐྱར་ཕར་མ་ལོག་ལབ་ཡ་བྱས་ན། ཕར་མ་ལོག་པ་བྱས། ག་ས་འཇུག་པ་དེ་ཉན་ཐོས་ནས་ཐེག་ཆེན་ལ་འཇུག་པ་བྱས། ཁོ་འདི་ནང་ལ་འཛུལ་འགྲོ་ཡ་འདྲ་བོ་ཅིག་ར། ད་ཡ་ལམ་དམའ་ས་ནས་མཐོ་ས་ལ་འཇུག་ཡ། ད་དེ་ལྡོག་པ་ཟེར་དུས་ཐེག་ཆེན་ནས་ཡང་། ད་ཡི་ནས་དངོས་གནས་བྱས་ན་ཐེག་ཆེན་སླེབས་དུས་རེད། ཡང་འདི་ཕར་བདེན་པར་གྲུབ་པ་ལ་ཉན་ཐོས་ཉན་ཐོས་འོ་འདི་འདྲས་མ་བྱེད་ལབ་ངེས་འགྲོ་ཅིག Go back ཡིན་ཟེར། Go back. དེ་ཅི་བལྟ་དགོས་རོགས་ག་ཚོ་དེ་ད་ང་དེ་ལྡོག་པ་འཇུག་པ་ཟུར་ལྡོག་ཟེར་བ་དེ་སྐབས་དང་པོ་གི་ནང་ལ་ཡོད་རེད་དེ། མངོན་རྟོགས་རྒྱན་སྐབས་དང་པོ་ནང་ཐ་བ་ཅིག་ཡོད་རེད་དེ། ཨ་ལས་ལོ། ངས་ཅི་བལྟ་དགོས་དེ། འོ་དེ་ཁོང་གཉིས་རྒྱག་ཡ་འདུག་ད་དེ་ཁྱོད་ཚོ་ལ་ཡ་དེ་ལ་གོ་རྒྱུ་འདུག་རྒན་ལགས་དེ་ནས་བདེན་པར་གྲུབ་པ་གི་འཛིན་པ་དེ་སླེབས་སོང་ན་ཨ་ནི་དེ་ཐེག་ཆེན་ལམ་ལ་འཇུག་གི་ཡོད་མ་རེད། ལྡོག་འགྲོ་དེ་ནས་ལྡོག་འགྲོ་གི་རེད་ཟེར་ལབ་ཀྱི་འདུག་སྤྱིར་བཏང་གི་ལྡོག་འཇུག་ཟེར་བ་དེ་ད་ནང་ཨ་ཅག་དཀོན་མཆོག་ལབ་པ་ནང་བཞིན་ཉན་ཐོས་ནས་ཡར་ལྡོག་ཡག་ཅིག་དང་ཐེག་ཆེན་ལ་མར་ལྡོག་ཡག་གཉིས་འདུག་ད་ཐེག་ཆེན་ལ་མར་ལྡོག་ཟེར་བ་དེ་གོ་རྒྱུ་ཆེ་བའི་བཟོ་འདྲ་འདུག་ལབ་འདུག་འདི་ལ་ཡང་འཇུག་ཟེར་བ་དེ་ཉན་ཐོས་ལ་ཡར་ཐེག་ཆེན་ལ་འཇུག་ཟེར་བ་དེ་གོ་རྒྱུ་ཆེ་བའི་བཟོ་འདྲ་འདུག་ལབ་སོང་། སྤྱིར་བཏང་གི་ཆ་ཅིག་ད་དེ་བདེན་པར་གྲུབ་པ་འཛིན་པའི་གི་བློ་དེ་འགྲིག་ཡོད་མ་རེད་དེ། རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་འགྲིག་ཡོད་མ་རེད་དེ། རང་བཞིན་གྲུབ་པ་འཛིན་པའི་བློ་དེ་འགྲིག་ཡོད་མ་རེད་ལབ་པ་རེད། འདི་བྱས་པ་འདྲ་ཞིག་ན་ཨ་ནི་དེ་ནས་ནི་ཡར་ཐེག་ཆེན་ལམ་ནས་ཡར་ལྡོག་འགྲོ་གི་ཡོད་རེད། ཡང་ཁོ་རང་ཐེག་དམན་གྱི་ལམ་རང་འཇགས་སླེབས་འགྲོ་གི་ཡོད་རེད་མ་བ་ལ། དེ་འདྲའི་གོ་བ་མ་རེད། སྤྱིར་བཏང་བདེན་པར་གྲུབ་པ་འཛིན་པའི་བློ་རང་ལབ་ཐུབ་རེད་དེ། བྱས་ཙང་བདེན་པར་གྲུབ་པའི་བློ་དེ་ཡོད་པ་འདྲ་ཞིག་ན་ཨ་ནི་འདི་ན་འཇུག་ཡོད་མ་རེད། ཁྱེད་རང་འཇུག་ག་ཞིག་ན་མ་ཤེས། འཇུག་དོན་དམ་པ་ལ་འཇུག་ཡོད་མ་རེད། དེ་ནས་ལྡོག་འགྲོ་ཡོད། དེ་ཁྱད་པར་གང་ཡང་མ་རེད། ད་ཁོ་བདེན་པར་གྲུབ་པ་འཛིན་འགྲོ་གི་ཡོད་རེད་ལབ་པ་རེད། སྤྱིར་བཏང་ལྡོག་པ་ཟེར་བ་སྤྱིར་བཏང་འཇུག་པ་ཟེར་བ་ཅིག་ཡོད་རེད་བ། ཐེག་ཆེན་ལམ་ལ་འཇུག་པ་ཟེར་བ་ཅིག་ཡོད་རེད་བ། ཨ་ནི་ཐེག་དམན་ལམ་ལ་ལྡོག་པ་ཟེར་བ་ཅིག་ཡོད་རེད་བ། ཡོད་རེད། དེ་བདེན་པར་གྲུབ་པ་འཛིན་ན་འགྲིག་ཡོད་མ་རེད་ཟེར། བདེན་པར་གྲུབ་པ་འཛིན་པའི་བློ་དེ་ཨ་ནི་སྤང་བྱ་རེད་ལབ་པ་རེད། རང་བཞིན་གྱིས་གྲུབ་པ་འཛིན་པ་རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་སྤང་བྱ་རེད་ལབ་པ་རེད། ད་ཐེག་ཆེན་ལམ་ལ་འཇུག་སོང་ན་ཨ་ནི་ཕ་གི་ཐེག་དམན་གྱི་ལམ་ནི་ལྡོག་འགྲོ་གི་ཡོད་རེད། ཨེ་འདྲས་ལབ་ན་འགྲིག་གི་དེ་རེད། དེ་འགྲིག་གི་རེད། ཐེག་ཆེན་ལམ་ལ་འཇུག་ན་ཐེག་དམན་ལམ་ལ་ལྡོག་ཡོད་རེད་ལབ་ན་འགྲིག་གི་རེད། འདི་བཞག་འགྲོ་བཞག་བཞག་གོ་ར། འདི་ཆགས་འགྲོ་གི་རེད་སོང་། ད་ཡིན་ནའི་གི་ཐེག་ཆེན་ལམ་ལ་ཡོད་ནས་གལ་སྲིད་གང་ཟག་དེ་གི་རྒྱུད་ལ་ཡ་བདེན་པར་འཛིན་པའི་གི་རྒྱུ་ཡོད་ན་ཨ་ནི་ཡང་ཐེག་ཆེན་ནི་མར་ཐེག་ཆུང་ལ་ལྡོག་འགྲོ་གི་འདུག་ས་དེ་གོ་བ་གཉིས་ཆ་ལ་རྒྱབ་ཡ་འདུག་རྒྱབ་ཡ་ད། རྒྱག་ཡ་འདུག་གཉིས་ཀ་རྒྱག་ཡ་འདུག་ད་ཨ་ད་དེ་གང་དེ་གི་ད་དགེ་བཤེས་ལགས་ཀྱིས་དེ་གསུངས་འདི་ཁོ་རང་ཚིག་ཇི་མ་ཇི་བཞིན་ཁོ་རང་རྒན་ལགས་འགྲེལ་བཤད་བྱེད་དུས་ག་དུས་ཐེག་ཆེན་ལམ་ནང་ལ་ང་ཚོས་ཀྱི་ཡར་འཇུག་གི་རེད། འདི་འཇུག་པའི་སྐབས་སུ་ལ་བདག་མེད་རྟོགས་པའི་ཤེས་རབ་དེ་སྐྱེས་ནས་བདེན་པར་གྲུབ་པའི་མེད་པའི་གི་དངོས་ཡོད་དེ་གནས་ཚུལ་ཧ་གོ་ན་ཁོ་ཐེག་ཆེན་ལམ་ལ་འཇུག་འགྲོ་གི་རེད། དེ་འདྲའི་འཇུག་པའི་དེ་གང་ཟག་དེ་ཨ་ནི་འཕགས་པའི་གང་ཟག་ཆགས་འགྲོ་གི། དེ་འདྲའི་འཇུག་དུས་ག་དུས་ཨ་ནི་ཁོ་ཐེག་དམན་གྱི་ནི་ལྡོག་འགྲོ་གི་ཡོད་རེད། དེ་འདྲའི་ཐེག་དམན་ནི་ཡར་ལྡོག་ཡོད་རེད། འོང་དུ་སྟོན་ནས་འགྲེལ་བཤད་རྒྱག་ནས་འོང་དུ་གོ་བ་རྒྱག་ནས་ཡང་རྒྱག་ཡ་ཞིག་འདུག་བ་ཅིག་ལ། དེ་འདྲ་བོ་རེད། ཡིན་ན་མངོན་རྟོགས་རྒྱན་གྱི་ག་པ་སྐབས་ག་ཚོད་ལ་ཡོད་རེད་ས། སྐབས་དང་པོ་ནང་ལ་ཡོད་རེད། སྐབས་དང་པོ་སྦྱོར་ལམ་ཟེར་བ་དེ་སྐབས་དང་པོ་གི་སྐབས་དུས་དེ་བ་ཡོད་རེད། ཨ་ལས་ལགས་སོ། སྐབས་དང་པོ་སྐབས་དུས་དེ་བ་ཡོད་རེད། སྦྱོར་ལམ་ཟེར་བ་དེའི་ནང་ལ་ཡོད་རེད། ཡང་སྐབས་ལྔ་བ་ནང་ལ་ཏོག་ཙམ་ཅིག་སླེབས་རེད། ཨ་ནི་སྐབས་ལྔ་བ་ནང་ལ་ཏོག་ཙམ་ཅིག་སླེབས་རེད། སྐབས་ལྔ་བ་ཡི་མགོ་དེ་བ་སླེབས་རེད། མངོན་རྟོགས་རྒྱན་ཁོ་རང་ཀློག་ནས་གོ་གི་མ་རེད། འགྲེལ་པ་ཀློག་ན་གོ་གི་རེད་མ་གཏོགས་གོ་གི་མ་རེད། ཁོ་རང་ནང་ལ་འཇུག་པ་ཐོག་ནས་དེ་འདྲའི་འདྲ་བོ། ལྡོག་པ་ཐོག་ནས་ཅིག་ཅིག་ཅིག་ཟེར་བའི་བཟོ་འདྲ་དེ་འདྲའི་མ་གཏོགས་ཡོད་མ་རེད། གལ་ཁོ་ག་བ་ལ་ག་བ་འཇུག་ཡོད་རེད་ཟེར་ཡོད་མ་རེད། ཨ་ལས། གཟུང་བའི་རྣམ་པར་རྟོག་པ་གང་ཟེར་བའི་བཟོ་འདྲ་དེ་འདྲའི་འདྲ་བོ་ཅིག་ཡོད་རེད། མངོན་རྟོགས་རྒྱན་སྦྱོར་ལམ་གྱི་ཁ་ཐོག་ལ་ཡོད་རེད། མངོན་རྟོགས་རྒྱན་ལ་ད་ དེ་མངོན་རྟོགས་རྒྱན་གྱི་སྦྱོར་ལམ་ས་ལ་འོང་དུས་མངོན་རྟོགས་རྒྱན་སྐབས་དང་པོ་གི་སྐབས་དུས་དེ་བ་ལ་ཡོད་རེད། སྐབས་ལྔ་པ་ནང་ལ་ཡོད་རེད། མངོན་རྟོགས་རྒྱན་སྐབས་ལྔ་པ་མགོ་དེ་བ་ལ་ཡོད་རེད་ཡོང་། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཟེར་ཡ་དེ་ཚོ་བཤད་ཀྱི་རེད་ཡོང་། གཞན་མ་དབུ་མའི་གཞུང་དེ་དེ་ཚོ་ནང་ལ་ཡོད་མ་རེད། རྣམ་འགྲེལ་གཞུང་དེ་ཚོ་ནང་ལ་ཡོད་མ་རེད། མཛོད་དེ་དེ་ཚོ་ནང་ལ་ཡོད་མ་རེད། མངོན་རྟོགས་རྒྱན་སྐབས་དང་པོ་སྦྱོར་ལམ་ནང་ལ་ཡོད་རེད། སྐབས་ལྔ་པ་མགོ་དེ་བ་ཡོད་རེད། འོ་དེ་ཅི། ད་ངེད་ཀྱིས་བལྟ་དགོས་རོགས། དེ་ག་བ་ལ་འཇུག་འདུག་ག་བ་ལ་འཇུག་འདུག་དེ། མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཚོ་བལྟ་བ་ཡིན་ན་རྣམ་བཤད་སྙིང་རྒྱན་དང་དེ་ཚོ་ནང་བལྟ་ན་གསལ་པོ་ཡོད་རེད། ལགས་སོ། ཨེ་འདྲ་བྱས་ན་རོགས་ངས་ཚོ་ད་མ་ཤེས་ནས། དེ་ལ་ད། དེ་ཀྱི་ཐག་བཅད་བཞག་ན་མ་འགྲིག་གི་མི་འདུག་ངས་ཚོ། ཁྲག་ཚ་བོ་ཡོད་དུས་བར་དུ་ཟུར་པ་རྒྱག་ན་ཡག་པོ་ཡོད་ཀྱི་ལ། ཁ་ཚ་བོ་ཚ་བོ་ཡོད་ཅེས་ཟ་བ་ལགས། ལོ་བ་ཚ་བོ་ཁོ་དུས་ལ་རྒན་ལགས་ཟུར་པ་ཟོར་བ་དང་སྐལ་ཕྲུག་དང་ག་རེ་བཟོས་བཟོས་རེད་ད། ཡ་ཡ། ཡང་བརྗེད་འགྲོ་རེད། གྲང་ནས་ནི་ཡང་ཧྲང་འགྲོ་ར། གྲང་ནས་ཡང་ཚ་བོ་བཟོས་བསྡད་པ་རེད་ཡང་། ཡ་ཡ་ཡང་རྒྱུ་ཚ་བོ་བཟོས་བསྡད་པ་རེད། ཨ་ཙི་མོ་ཙི་ད། ཤ་ཤ་ཤ། སྤྲད་ས་མ་རོགས་དེའི་ནང་ལ། མཚམས་རེ་མཚམས་རེ་ཡག་པོ་ཡོད་རེད། འདི་འདྲའི་ཁ་ཐུག་སྤྲད་འོར་དེ། འདི་ཨེ་ཡོད་མི་ཡོད་རེད་ཤི། འདི་འདྲའི་ཁ་ཤས། འདི་འདྲའི་ཅིག་ཏག་ཏག་སྤྲད་མི་འདུག་མི་འདུག་ཡ་དེའི་ནང་ལ་མི་འདུག་སྐབས་དང་པོ་སྤྱི་ལྡོག་ལ་རྟོག་མེད་གཉིས་ཡོད་ཟེར། སྒོ་ང་ངལ་ནས་ཡ། ད་ངས་འཛིན་གྲྭ་ཚར་ས་ནས་པར་རྒྱབ་གཏོང་ཡོད། ཡེ་ཤེས་ལགས། ད་ང་ཚོ་སྒོ་ང་ཡོད་རོ། སྒོ་ང་གི་ངལ་ནང་ལ་སྤུ་གུ་ཡོད་རོ། མ་སྡུག་དོན་ཞུ་དུས་ག་དུས་སྤུ་གུ་དེ་ཕར་རྒྱུག་འགྲོ་དུས་ག་དུས་སྒོ་ང་དེ་རྡོར་འགྲོ་གི་རོ། ཨ་ནེ་རྩོད་པ་རིགས་ལམ་གཏད་ས་ཟེར་ལབ་ཡིན་པས། ག་ཁྱེད་ཀྱིས། རྩོད་པ་རིགས་ལམ་ལབ་ཐོང་དེ་གཏད་ས་ཟེར། རེ་ཀོར་ཌིང་བྱ་ཡ་རེད་ག་ཅི་ཡར་གི་ལ། རེ་ཀོར་དེ་བཀག་ཤོག་ཁོང་རེ་ར་བའི་བསྐོར་བའི་ཞལ་སྔ་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཆེ། འགྲོ་བའི་མི་ཟད་རྟག་ཏུ་གནས་གྱུར་ཅིག